སླར་ཡང་ད་དེ་ཚོགས་པ་ནང་ལོགས་ལ་ཡོད་པའི་གི་ཨ་ནི་ད་གསན་མཁན་ཚང་མ་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྷག་པར་དུ་ད་ལྟ་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ཚེ་བརྟན་ལགས་དང་རྒྱ་མཚོ་ལགས་དང་ཁོང་རྣམ་པ་ཚོ་ད་རྒྱུན་ལས་སུ་ཡོད་པ་ཡིན་ན་ཚང་མ་ལོགས་ལ་ཡང་བསྐྱར་དེ་ང་ལ་གོ་སྐབས་གཅིག་གནང་བ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟའི་གི་ད་འདུག་བྱས་ནས་སྐད་ཆ་བཤད་ཡས་དེ་བརྗོད་གཞི་དེ་ཨ་ནི་ཁ་སང་ཚེ་བརྟན་ལགས་གཙོས་པའི་གི་རྒྱུན་ལས་རྣམ་པ་ཚོ་གི་བརྗོད་གཞི་དེ་ད་གཞོན་སྐྱེས་རྣམས་ལ་སྤྱི་བཏང་གི་ཨ་ནི་འདུག་བྱས་ནས་ལམ་སྟོན་དེ་འདྲས་འདྲ་བོ་ཅིག་གསུངས་བཞག་རེད་བ། ཨ་ནི་དེའི་ཐོག་ལ་ཨ་ནི་ང་རང་གི་ཅིག་ད་ག་ལབ་དགོས་རེད། ད་ཉམས་མྱོང་ཟེར་ནས་མི་འདུག་ཚོར་སྣང་ཟེར་ནས་མི་འདུག་རེད། ག་ཚོད་གང་ཐུབ་ཐུབ་ཅིག་འདུག་བྱས་ནས་ཞུས་ན་དྲན་བྱུང་རེད་བ། འདི་ད་ང་རང་སོ་སོ་ཆ་བཞག་པ་ཡིན་ནའི་ད་སྤུ་གུ་གཞོན་སྐྱེས་གསུམ་གྱི་ཕ་མ་རེད། ད་ག་ནང་བཞིན་གྱི་ད་ངེད་ཀྱི་ལོ་ག་ལ་གང་འཚམ་ཅིག་སློབ་གྲྭ་ཅིག་ནང་ལ་སློབ་ཁྲིད་བྱས། འདི་སློབ་ཁྲིད་བྱེད་ས་མང་ཆེ་ཅིག་གཞོན་སྐྱེས་རང་འདུག་བྱས་ནས་ཡོད་བསྡད་རྒྱུ་ཅིག་བྱུང་རེད། འདིའི་སྒང་ལ་ཨ་ནི་ཕྱི་ལོགས་ལ་གཞོན་སྐྱེས་ག་ལ་གང་འཚམ་ཞིག་ཐུག་ཡོད་རེད། སོ་སོ་ཡིན་པ་ཡིན་ནའི་མི་ཚེ་འདི་ད་ཅིག་གཞོན་སྐྱེས་ཅིག་བྱས་ནས་འགྲིམས་ནས་ཡོང་རེད་བ། ད་འདི་ཚོ་ཆ་ཚང་ཅིག་ཨ་ནི་སོ་སོ་གི་སེམས་ལ་བཞག་འདིའི་སྐབས་དེ་ཚོ་ལ་ཨ་ནི་ཕར་ཚུར་སྐབས་དེ་དུས་ཀྱི་སོ་སོ་གི་ད་མཐོང་ཆོས་དང་མྱོང་ཚོར་ཟེར་ནས་མི་འདུག་དེ་ཚོ་ཅིག་བྱས། ད་ག་ནང་བཞིན་གྱི་སློབ་གྲྭ་ལ་བསྡད་པའི་སྐབས་ལ་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་ལ་མཉམ་དུ་ལ་ཨ་ནི་སློབ་ཁྲིད་བྱེད་ཡས་དང་དུས་ཚོད་བཏང་ཡས་རག་དུས་ཁོང་རྣམ་པ་ཚོའི་མཉམ་དུ་ལ་འདུག་བྱས་ནས་སྐབས་རེ་སྐབས་རེ་ཚོར་བ་དང་ཡང་སྐབས་རེ་སྐབས་རེ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡས་དང་དྲི་བ་དྲིས་ལན་དང་དེ་འདྲ་མང་པོ་ཞེ་པོ་ཅིག་བྱེད་ཡས་ཅིག་རག་ཡོད་རེད། ཕྱིས་སུ་མང་པོ་ཞེ་པོ་ཅིག་མཐོ་རིམ་སློབ་གྲྭ་ལ་སླེབས་ཡོད་རེད། མཐོ་རིམ་སློབ་གྲྭ་ལ་སླེབས་ཚར་བའི་གི་རྗེས་ལ་ཡང་ཁོང་ཚོ་མང་པོ་ཞེ་པོ་ཅིག་ཐུག་ཡས་ཀྱི་གོ་སྐབས་བྱུང་ཡོད་རེད། ཁོང་ཚོའི་ངོས་ནས་བསམ་ཚུལ་མང་པོ་ཞེ་པོ་ཅིག་དང་ཚོར་བ་མང་པོ་ཞེ་པོ་ཅིག་དང་། དེ་ནས་ཕར་ཚུར་ཉན་ཡས་བྱུང་ཡོད་རེད། དེ་ཚོ་ཚང་མ་ཅིག་ཨ་ནི་སེམས་ལ་བཞག་བྱས་ད། སྐབས་སུ་བབས་པའི་གི་ད་ལོ་གཞོན་པ་དེ་འདྲ་ཡོད་རེད། དེ་འདྲ་སློབ་གྲྭ་ལ་ཡོད་བསྡད་རྒྱུ་གི་ལོ་གཞོན་ད་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ཡོད་རེད། ད་ནང་བཞིན་གྱི་མཐོ་རིམ་སློབ་གྲྭ་ལ་ཡོད་བཞིན་པའི་གི་ཁྱེད་རང་ཚོ་ལོ་གཞོན་མང་པོ་ཞེ་པོ་ཅིག་ལོ་གཞོན་གཞོན་དང་དར་མ་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་ལ་ད་ངེད་ཀྱི་བསམ་ཚུལ་དེ་འདྲས་ཅིག་མར་ཞུས་བཞག་པ་ཡིན་ན་ཡང་ཁྱེད་རང་ཚོ་གཅིག་གཉིས་ལ་ཕན་སྲིད་ཀྱི་རེད་བ། ད་ཕན་པ་ཡིན་ན་ད་ཕན་ཡས་ལ་ཡས་དེ་གོ་སྐབས་དེ་མི་གཅིག་ལ་ཕན་ནས་ཁོ་གོ་སྐབས་ཆེན་པོ་ཅིག་རེད། མི་གཅིག་གི་མི་ཚེ་གཅིག་འགྱུར་བ་ཏོག་ཙམ་ཅིག་བཏང་ཐུབ་པ་ཡིན་ན་མི་གཅིག་འདི་གིས་ཡང་མི་གཞན་པ་མང་པོ་ཞེ་པོ་ཅིག་ལ་ཕན་ཡས་ཀྱི་ཡང་གོ་སྐབས་དེ་འདྲས་སླེབས་བསྡད་ཀྱི་རེད་བ། འདི་གི་ཐོག་ནས་ད་སེམས་ཤུགས་ཟེར་ནས་མི་འདུག་རེ་བ་དེ་འདྲས་ཅིག་ཕྱིན་བྱས་ཨ་ནི་ཡང་སྐད་ཆ་འདི་བཤད་ཡས་ཀྱི་གོ་སྐབས་ཅིག་བྱུང་རེད། འདུག་བྱས་ནས་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། ད་འདི་ནས་འདི་ཞུ་དགོས་བསམ་སོང་། དང་པོ་འདི་ལོ་གཞོན་དུས་ཀྱི་དུས་ཚོད་ཅིག་ཡོད་རེད་བ། དར་མའི་གི་དུས་ཚོད། ཡང་མིན་ན་ལོ་ད་13བྱས་ནས་ཡར་སླེབས་བྱས་ནས་ལོ་25བར་དུ་ཡོད་རེད་བ། འདིའི་གི་དུས་ཚོད་འདི་དཔེ་མི་སྲིད་ཀྱི་དུས་ཚོད་གལ་ཆེན་པོ། རྩ་ཆེན་པོ། རིན་ཐང་ཆེན་པོ་ཞེ་པོ་ཅིག་ཡིན་བསྡད་རྒྱུ་ཅིག་རེད་བ། མི་ཚེ་ནང་ལོགས་ལ། ད་འདི་འདི་ཡིན་པ་ཅིག་ངོ་འཕྲོད་དགོས་ཀྱི་འདུག་དང་པོ་ངོ་འཕྲོད་དགོས་ཀྱི་ཡོད་རེད། འདི་ཚོར་དགོས་ཀྱི་ཡོད་རེད། འདི་ངོ་མ་འཕྲོད་མ་ཚོར་བ་ཡིན་ན་ར་འདི་གི་དུས་ཚོད་འདི་འདི་གམ་ཙི་ཅིག་གལ་གནད་ཆེན་པོ་ཡིན་པ་ཅིག་མ་ཤེས་པ་བྱས་ནས་དུས་ཚོད་འདི་འདུག་བྱས་ནས་འགྲོ་བཞག་ཡ་ཅིག་བ། འདི་ནས་འདིའི་དུས་ཚོད་འདི་ཡོལ་ཚར་བའི་གི་རྗེས་ལ་མར་རྒྱབ་བཤིག་ཞིག་བརྒྱབ་པའི་སྐབས་ལ་ར་དཔེ་མི་སྲིད་ཀྱི་བློ་ཕམ་ཆེན་པོ་ཡོང་ངེས། དཔེ་མི་སྲིད་ཀྱི་ག་རེ་ལབ་དགོས་རེད་ད། འགྱོད་པ་ཆེན་པོ། ཕངས་པོ་ཞེ་པོ་ཅིག་ཡོང་ངེས་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་ལོ་ག་ལ་གང་འཚམ་ཡར་ཆེན་པོ་ཆགས་པའི་སྐབས་ལ། ཨ་ཙི་སྔས་མ་སྔས་མ་ང་དེ་འདྲས་ཅིག་ཡིན་ཆོག་པ་བསམ་པ་ཡིན་ནའི་ར་བ། འདི་རྦད་ཁོ་ན་ཡོང་མ་སྲིད་པ་ཅིག་རང་འཇགས་ཡོང་ངེས་ཁོ་ར་ཡོད་མ་རེད་བ་ད། ཅིག་རྒྱུ་འདྲ་བོ་དཔལ་འབྱོར་འདྲ་བོ་ཅིག་འཕྲོ་བརླག་ཕྱིན་པ་ཡིན་ན་རྒྱུ་སྒོ་ནས་བཟོ་ཡས་ཡོད་རེད། དཔལ་འབྱོར་སྒོ་ནས་བཟོ་ཡས་ཡོད་རེད། རེད་བ་ཡ། ད་ག་ནང་བཞིན་གྱི་སྐབས་རེ་སྐབས་རེ་གཟུགས་པོ་འདྲ་བོ་ཡིན་པ་ཡིན་ནའི་གཟུགས་པོ་སྐབས་རེ་སྐབས་རེ་ན་ཚ་དེ་འདྲ་བྱུང་བ་ཡིན་ནའི་ཡང་ཅིག་སྨན་བཅོས་འདྲ་བོ་བྱས་ནས་དྲག་ཡས་དེ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ལོ་གཞོན་གཞོན་གྱི་དུས་ཚོད་ད་དུས་ཚོད་ལབ་ཡས་དེ་ག་རེ་ཡིན་པ་ཡིན་ནའི་ད་དམིགས་བསལ་ང་ཚོ་དེའི་ཆ་བཞག་པ་ཡིན་ན་ལོ་གཞོན་གྱི་དུས་ཚོད་དེ་ད་ཞུ་གི་ཡོད་རེད་བ། འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཡིན་བསྡད་རྒྱུ་དེ་ངས་ནི་རང་གི་ང་རང་ཚོ་གི་རྩད་གཅོད་བྱེད་ཐུབ་པའི་དང་ངོས་འཛིན་བྱེད་ཐུབ་པའི་དང་ཨ་ནི་ཧ་གོ་ཐུབ་པའི་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ད། འོ་འདི་ཡི་ཐོག་ལ་ཅིག་ཞུས་ན་བསམ་སོང་དང་པོ་དེ། དཔེར་ན་རྒྱ་གར་གྱི་ད་སྔས་མ་ད་མཁས་པ་ཆེན་པོ་ཟེར་ནས་མི་འདུག་སོ་མི་བི་བེ་ཀ་ནན་ད་ཁོང་ཡང་སྔས་མ་ད་ལྟ་གཞོན་སྐྱེས་ཐོག་ལ་ད་དབྱིན་ཇི་སྐད་ལ་ནི་ཡུ་ཐི་ལབ་ཡོད་རེད་བ། ཧ་ལས་པའི་གི་ཁོང་གིས་འདི་གནད་འགག་ཆེན་པོ་ཅིག་བརྩི་གི་རེད། ད་སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་མི་ང་རང་ཚོ་ལ་ལམ་སྟོན་གནང་མཁན་ཚང་མ་གི་རེད་བ། འདི་གཅིག་ལྕོགས་རེད་བ་ད། གཞོན་སྐྱེས་ཀྱི་དུས་ཚོད་འདི་ཧ་ལས་པའི་གི་གནད་འགག་ཡིན་རྒྱུ། ང་རང་ཚོ་གི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ཧ་ལས་པའི་གི་འདི་སྒང་ལ་དགོངས་པ་ཆེན་པོ་ཡོད་རེད་བ། ལོ་གཞོན་པ་དེ་ཚོ་རང་ཡང་ཨ་ནི་བོད་པའི་གི་ལོ་གཞོན་པ་དེ་ཚོ་དཔེ་མི་སྲིད་ཁྱེད་རང་ཚོ་གནད་འགག་ཆེན་པོ་རེད་ད་ཟེར་བ། ཅིག་ལོ་ཆུང་དུས་དང་རྒན་པ་དང་ཚང་མ་གི་བར་དུ་ནས་ཡར་མར་མཐུད་རྒྱབ་ཐུབ་མཁན་ཡིན་པ་ཡིན་ན་རེད། ལོ་གཞོན་གྱི་དུས་ཚོད་དེ་ལ་ཞེ་པོ་ཅིག་ནུས་པ་ཡོད་བསྡད་རྒྱུ་ལ་ནི་སྐུ་མདུན་ཡའི་དགོངས་པ་ག་དུས་ཡིན་ནའི་འདི་སྒང་ལ་གསུངས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པའི་སྐབས་ལ་ད་སོ་མི་བི་བེ་ཀ་ནནྡ་ཆ་བཞག་པ་ཡིན་ན་ལོ་གཞོན་གཞོན་གྱི་དུས་ཚོད་འདི་ཧ་ལས་པའི་གི་དུས་ཚོད་དཔེ་མི་སྲིད་ཀྱི་ར་ས། ད་ཡིན་མདོག་ཁ་པོ་གནད་འགག་ཆེན་པོ་དཔེ་གཞན་དང་མ་འདྲ་བ་ཞིག་ཁོ་རང་གི་རོ། འདིའི་གི་དུས་ཚོད་འདི་ལ་ལོ་གཞོན་གཞོན་ཁྱེད་རང་ཚོ་གི་སོ་སོ་གི་ག་རེ་བསམ་བློ་བཏང་བ་ནང་བཞིན་ཁྱེད་རང་ད་ག་རང་རེད། ཁྱེད་རང་གི་གལ་སྲིད་ང་དཔེ་མི་སྲིད་ཀྱི་བློ་སྟོབས་ཆེན་པོ་དང་འཇོན་ཐང་ཆེན་པོ་ཅིག་ཡིན་བསམ་པ་ཡིན་ན་ཁྱེད་རང་ད་ག་རང་རེད། ཁྱེད་རང་གིས་ང་དཔེ་སྐྱོ་བོ་ཅིག་ཡིན། ང་འཇོན་གྱི་མ་རེད་རོ། ང་ལ་ཁྱེད་ནུས་པ་མེད་བསམ་བསྡད་བསྡད་པ་ཡིན་ན་ཁྱེད་རང་ཡང་འདི་འདྲ་བོ་ཅིག་རེད་ད། བྱས་ཙང་འདིའི་གི་དུས་ཚོད་འདི་ལ་ཁྱེད་རང་གི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་དུས་ཚོད་ཚང་མ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་དུས་ཚོད་དེ་ལ་ཁྱེད་རང་གིས་འཆར་གཞི་བཀོད་པ་དང་ལས་ཀ་བྱེད་པ་འདི་དུས་ཚོད་ད་ག་རང་ལ་བྱེད་བཞག་རྒྱུ་འདི་གིས་ཁྱེད་རང་གི་མ་འོངས་པའི་གི་མི་ཚེ་འདི་གི་འགྲོ་སྟངས་འདི་ཆ་ཚང་ཅིག་འདི་སྒང་ལ་རག་ལས་ཀྱི་ཡོད་རེད་ལབ་ནས་ཁོ་རང་གསུང་གི་འདུག་བ། འདི་བྱེད་དུས་འདིའི་གི་དུས་ཚོད་འདི་ལ་འཐུས་ཤོར་མ་ཤོར་བ་གནང་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་ས་རེད། ད་འདིའི་དུས་ཚོད་འདི་ལ་ར་འཐུས་ཤོར་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་དཔེ་ཡོད་རེད་ད། ད་མང་པོ་ཞེ་པོ་ཅིག་འཐུས་ཤོར་སུས་འགྲོ་གི་རེད་ཟེར་ན་གཞོན་གཞོན་སོ་སོ་རང་གིས་རེད་བ་ཡ། ད་ད་ལྟ་འདི་གཞོན་གཞོན་རྣམ་པ་ཚོ་རང་ལ་ངེད་ཀྱིས་བཀའ་མོལ་ཞུ་གི་ཡོད་ཙང་རེད་བ། རྣམ་པ་ཚོ་རང་གིས་དགོངས་པ་བཞེས་དེ་རེད་བ་ད། ད་སྤུ་གུ་གི་ཤེས་ཡོན་དང་འཕྲོད་བསྟེན་དང་འདི་འདྲའི་ཐོག་ལ་ཕ་མ་དང་དགེ་རྒན་དང་སློབ་གྲྭ་དང་སྤྱི་ཚོགས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་ད་ཡོད་རེད། ད་ཡིན་རྒྱུ་ད་རེད་བ། ཡིན་ནའི་གལ་ཆེ་ཤོས་འདི་ད་ད་ལྟ་འདི་ལ་ག་རེ་ང་རང་ཚོ་བསམ་བློ་བཞག་དགོས་པ་ཟེར་ན་སོ་སོའི་ངོས་ནས་ར། སོ་སོ་ལོ་གཞོན་གཞོན་ཡིན་པའི་གི་ཐོག་ནས་སོ་སོའི་ངོས་ནས་ག་རེ་བྱེད་དགོས་ཡ་དེ་ར། གང་ཡིན་ཟེར་ན་ར་ང་རང་ཚོ་ནམ་རྒྱུན་ཡིན་ན་གསུང་སྲོལ་འདུག་བ། སོ་སོའི་གི་དཔོན་པོ་འདི་སོ་སོའི་གི་པྲོ་ཊེག་ཊར་འདི་ར། དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ར་འདི་སོ་སོ་རང་ར་ཡང་ཁྱེད་རང་ག་པར་སྐྱེལ་མ་སྐྱེལ་འདི་ཁྱེད་རང་རང་གི་འདི་རེད་ཐག་ཆོད་ཀྱི་རེད་ཟེར་བ། འདི་སེམས་ལ་བཞག་དགོས་ཀྱི་རེད་བ། ངེད་ཀྱི་མི་ཚེ་འདི་ག་པར་ཆགས་མ་ཆགས་དང་ཨ་ནི་ག་རེ་བྱེད་མ་བྱེད་འདི་མི་གཞན་པ་ཅིག་ལ་རག་ལས་ཀྱི་ཡོད་བ། འདི་བརྒྱ་ཆ་འདི་ཉུང་ཉུང་རེད་བ། འདི་རེད། ཡིན་པ་ནི་གལ་ཆེ་ཤོས་འདི་སོ་སོ་རང་གིས་ཐག་ཆོད་དགོས་ཡ་འདི་གལ་ཆེན་པོ་རེད། སོ་སོ་རང་གིས་བསམ་བློ་བཏང་དགོས་ཡ་འདི། འདི་ཡིན་དུས་ད་འདིའི་དུས་ཚོད་དེ་ལ་ར་ལོ་གཞོན་གཞོན་གྱི་དུས་ཚོད་དེ་ལ་དཔེ་མི་སྲིད་ཀྱི་འདི་ཡོད་རེད། ག་རེ་ཟ། གཟུགས་པོ་དེ་ཚོ་ཡ་ག་ལ་གང་འཚམ་གྱི་ཡག་པོ་ཆགས་ར། ལོ་དེ་ཡ་ག་ལ་གང་འཚམ་གྱི་ཆགས། སྤྱི་ཚོགས་དེ་ཡ་ཏོག་ཙམ་མཐོང་བ་བྱས། ད་ད་རེས་སང་གི་དུས་ཚོད་ལ་འདི་ལས་ཉེན་ཁ་ཆེ་ག་ཡོད་རེད། གང་ཟག་འཛམ་བུ་གླིང་གི་ནང་ལོགས་ལ་ཕྱི་དངོས་པོ་གི་ཁྲ་ཁྲ་པ་ཁྲ་ཞེ་པོ་ཅིག་ཡོད་རེད་བ། འདི་གཅིག་བྱུང་། ཨ་ནི་མི་དེ་ཚོ་ཡ་དཔེ་མི་སྲིད་ཀྱི་ག་རེ་ཟ། གཅིག་གི་འཚོ་བ་སྐྱེལ་སྟངས་ཡིན་ནའང་རེད། བསམ་བློ་བཏང་སྟངས་ཡིན་ནའང་རེད། དཔེ་མི་སྲིད་ཀྱི་འདྲ་མ་འདྲ་ཡོད་ཙང་འདིའི་དུས་ཚོད་དེ་ལ་ཨ་ནི་ལོ་ཆུང་ཆུང་དང་ལོ་གཞོན་གཞོན་ཁྱེད་རང་ཚོ་གི་གཅིག་སེམས་ནང་ལོགས་ལ་གཅིག་འདོད་པ་སྒྲུབ་ཡས་དེ་ཚོ་ཧ་ལས་པའི་གི་མང་པོ་ཞིག་མཐོང་། ད་ནང་བཞིན་གྱི་ཅིག་མཐོང་ཡས་དང་ཐོས་ཡས་དེ་ཚོ་ཡོད་པའི་ལེམ་སྟངས་མང་པོ་རེད་བ། ཡང་སྐར་ཆ་སྐར་ཆ་ནང་ལོགས་ནས་དཔེ་མི་སྲིད་ཀྱི་འགྱུར་བ་དེ་མཐོང་ཡས་ཡོད་ཀྱོག་ལ། ད་ནང་བཞིན་གྱི་ཅིག་ལག་ཐོགས་ཁ་པར་ཡིན་ནའང་རེད། ཅིག་འཕྲུལ་ཆས་དེ་ཚོའི་ནང་ལོགས་ནས་ཞེ་པོ་མང་པོ་མཐོང་ཡས་འདུག་བ། ཡང་འདི་འདྲའི་གི་དུས་ཚོད་ཅིག་གི་ནང་ལོགས་ལ་སོ་སོའི་གི་བསམ་བློ་དེ་སོ་སོ་རང་གི་བརྟན་པོ་མེད་པ་ཡིན་ན་རང་ཡང་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཆགས་ཡས་ཀྱི་དུས་ཚོད་ཅིག་རེད་དེ་རེད་བ། འོ་དེ་འདྲ་ཡིན་པའི་སྐབས་ལ་ད་འདི་དུས་ཚོད་དེ་ལ་མེད་སོ་སོ་སོའི་ངོས་ནས་བསམ་བློ་བཏང་ནས་རེད་བ། གཅིག་སོ་སོའི་ངོས་ནས་ལྕགས་པོ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་ཚོད་ད་ག་རང་ནང་ལོགས་ལ་གཅིག་སྒྲུབ་ཡས་ཅིག་ཡིན་པ་ཡིན་ནའི་རེད་བ། ཁྱེད་རང་གཅིག་བྱེད་དགོས་བསམ་པ་ཡིན་ནའི་རེད། ཧ་ལས་པའི་གི་གོ་སྐབས་མང་པོ་ཡོད་རེད། རང་ཡང་གང་ཡིན་ཟེར་ན་གཅིག་ལྟ་དགོས་བསམ་པ་ཡིན་ནའི་ལྟ་ཆོག་ཆོག་ཡོད་རེད། ཉན་དགོས་བསམ་པ་ཡིན་ནའི་ཉན་ཆོག་ཆོག་ཡོད་རེད། གཅིག་ལ་འགྲོ་དགོས་བསམ་པ་ཡིན་ནའི་སླེབས་ཆོག་ཆོག་ཡོད་རེད། དེ་འདྲ་ཡིན་པའི་སྐབས་ལ་གོ་སྐབས་གཅིག་ལེན་པ་ཡིན་ན་དཔེ་མི་སྲིད་ཀྱི་གོ་སྐབས་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་འཕྲོ་བརླག་ཅིག་ཕྱིན་པ་ཡིན་ན་ར་འཕྲོ་བརླག་འགྲོ་ཡས་ཀྱི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཡོད་རེད། དུས་ཚོད་ཞེ་དྲག་འགོར་དགོས་ཀྱི་ཡོད་མ་རེད། ལམ་སང་འཕྲོ་བརླག་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་པའི་སྐབས་ལ་ག་རེ་ཟ། བསམ་བློ་དེ་དཔེ་མི་སྲིད་ཀྱི་གྲུང་པོ་དང་བསམ་བློ་དེ་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་བཏང་དགོས་ཀྱི་ཡོད་རེད། དབྱིན་ཇི་ཐོག་དབྱིན་ཇི་སྐད་ལ་ཡིན་པ་ན་མའིན་ཌ་ཕུལ་ནེ་སི་ལབ་ཀྱི་འདུག་བ། མའིན་ཌ་ཕུལ་ནེ་སི་དཔེ་མི་སྲིད་དགོས་ཀྱི་ཡོད་རེད། བསམ་བློ་དེ་རེད་བ། འདི་དེ་གནད་འགག་ཆེན་པོ་རེད། དུས་ཚོད་དེ་ལ། ལོ་གཞོན་གཞོན་གྱི་དུས་ཚོད་དེ་ལ་གཟུགས་པོ་དེ་ཚོ་དཔེ་མི་སྲིད་ཀྱི་འཁྱུག་པོ་ཡོད་རེད་རེད་བ། འདི་འདྲའི་དུས་ཚོད་དེ་ལ་མི་འདི་ག་རེ་ཡིན་ནའི་བྱེད་ཆོག་ཆོག་རེད་བ། དཔེར་ན་ངས་ནམ་རྒྱུན་ལབ་ཀྱི་ཡོད་རེད། ལོ་གཞོན་གཞོན་ལ་གཅིག་གཤོག་པ་མེད་ནའི་འཕུར་དགོས་བསམ་བསམ་འདྲ་བོ་ཡོད་རེད་བ། གཅིག་ཞེ་པོ་བྱེད་དགོས་བསམ་བསམ་ཅིག་ཨ་ནི་ད་ག་ནང་བཞིན་གྱི་དཔེར་ན་དེ་བ་ལ་གློག་བརྙན་དེ་ཚོ་ལ་རེད་བ། འདྲ་མ་འདྲ་བསྟན་པའི་སྐབས་ལ་གཅིག་གློག་བརྙན་དེ་ཚོའི་ནང་ལ་ཁ་ཤས་གཅིག་མི་གཅིག་གིས་དཔེ་གཞུས་བྱས་མི་ལྔ་དྲུག་དེ་འདྲའི་ཕར་ཚུར་རིལ་བཞག་ཡ་དེ་འདྲའི་བསྟན་ཡོང་གི་འདུག་བ། ད་ཁ་ཤས་བསམ་གྱི་ཡོད་རེད། ད་དེ་དངོས་གནས་མེད་འགྲོ་རེད་བ། དེ་འདྲའི་འདྲ་བོ་བསམ་ནས་ཨ་ནི་སྐབས་རེ་སྐབས་རེ་བེད་ཁོ་རང་ཅིག་ གོ་བ་ལོག་པ་དེ་འདྲ་ཕྱིན་བྱས་རང་ཨ་ནི་སོ་སོ་ཡས་ཅིག་ག་རེ་ཟ་མིན་པ་དེ་འདྲའི་རེད་བསམ་བསམ་དེ་འདྲའི་ནང་ལོགས་ལ་ཞེ་པོ་ཅིག་འཛུལ་བྱས་དུས་ཚོད་འཕྲོ་བརླག་འགྲོ་བསྡད་དང་ནུས་པ་འཕྲོ་བརླག་འགྲོ་བསྡད་ནས་ཡོང་བསྡད་ཡོད་རེད། ཁོ་རང་ཕ་གི་ནང་ལོགས་ལ་གཅིག་གིས་བཟོས་བཞག་རེད་མ་གཏོགས་རང་དངུལ་དང་གཅིག་རེད་མ་གཏོགས་རང་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡོད་མ་རེད། དེ་ཚོ་ཚང་མ་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད། ལོ་གཞོན་གཞོན་ནང་ལོགས་ནས། ཨ་ནི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་ཡང་གཅིག་ག་རེ་ཟ་ཆུང་ཆུང་འདི་གི་ས་ཆ་འདྲ་མ་འདྲ་ལ་ཁོ་གཅིག་པོ་བྱས་ནས་འགྲོ་ཐུབ་ཡས་དེ་འདྲ་ཡོད་མ་རེད། ལོ་གཞོན་གཞོན་འདི་ཉེན་ཁ་གཅིག་པོ་ཡོད་རེད། གང་ཟེར་ན། འདྲ་མ་འདྲ་མཐོང་ཡས་ཡོད་པ་ཁོ་དངོས་ཡོད་མིན་པ་ཅིག་དངོས་ཡོད་གནས་ཚུལ་མཐོང་། ཨ་འདི་བྱེད་དགོས་བསམ་པ་ཡིན་ནའི་གཟུགས་པོ་ཡ་ག་ལ་གང་འཚམ་གྱི་གཟུགས་སྟོབས་དང་ཚང་མ་ཡག་པོ་ཞེ་པོ་ཅིག་ཆགས་དུས་འགྲོ་ཡ་ཐུབ་རང་ཡ། འོ་དེ་འདྲ་བྱེད་པའི་སྐབས་ལ་སོ་སོ་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་རང་ཡ། འོ་དེ་ཅིག་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་རང་ཡ་ད་ཅི་ཞུས་པ་ནང་བཞིན་རང་ཡ་དུས་ཚོད་དེ་ལ་རང་ཡ། ད་ག་རེ་བྱེད་དགོས་ཡས་དེ་ཡིན་གཅིག་མིན་གཅིག་དུས་ཚོད་དེ་ལ་བྱེད་དགོས་ཀྱི་ཡོད་རེད་ད། རང་ཡ་དུས་ཚོད་དེ་ལ་བྱེད་མ་ཐུབ་ན་ད་གིན་ཞུས་པ་ནང་བཞིན་རང་ཡ། ཨ་ནི། མཇུག་མ་མཇུག་མ་བྱེད་དགོས་བྱེད་དགོས་བསམ་པའི་སྐབས་ལ་རང་ཡ། ལོ་ཆེན་པོ་ཆགས་ཚར་བའི་རྗེས་ལ་སེམས་ཀྱི་ནང་ལོགས་ལ་བྱེད་དགོས་བསམ་པའི་དེ་གཟུགས་པོ་གིས་བྱེད་ཐུབ་ཀྱི་ཡོད་མ་རེད་བ། རང་ཡ། ད་ནང་བཞིན་གྱི་ཀླད་པའི་གི་ནུས་པ་དེ་ཚོ་ཡང་འདང་གི་ཡོད་མ་རེད་སྐབས་སྐབས་ལ། འོ་དེ་འདྲ་གི་ཐོག་ནས་ཡོང་གི་ཡོད་མ་རེད། བྱས་ཙང་ལོ་གཞོན་ཤོས་ཀྱི་དུས་ཚོད་འདི་ལ་རེད་བ། ཁྱེད་རང་ཚོ་ལོ་ཆུང་ཆུང་ཡིན་པའི་གི་དུས་ཚོད་དེ་ལ་གཟབ་གཟབ་གནང་གིན་གནང་གིན་ལ་བྱེད་དགོས་ཡས་དེ་ཡིན་གཅིག་མིན་གཅིག་གི་དུས་ཚོད་ད་ག་རང་གནང་དགོས་ཀྱི་ཡོད་རེད་ད། དུས་ཚོད་འཐུས་ཤོར་འགྲོ་བ་ཡིན་ན་ད་གིན་ལབ་པ་ནང་བཞིན་ལྡབ་སྐྱོར་རྒྱག་ཡ་ཡོད་མ་རེད། བསྐྱར་ལོག་རྒྱག་ཡ་ཡོད་མ་རེད་བ། འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་དགོས་ཀྱི་རེད་ཟེར་བ། ད་འདི་ཧ་གོ་ཡས་ལ་རེད་བ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཧ་ག་འདྲས་གོ་དགོས་རེད་ཟེར་ན། ཨ་ནི། ཡིན་གཅིག་མིན་གཅིག་གི་ཕ་མ་ཡོད་རེད། མི་རྒན་པ་ཡོད་རེད། སློབ་སྟོན་པ་ཡོད་རེད། དགེ་རྒན་མང་པོ་ཡོད་རེད། དེ་ཚོ་རྩ་ལ་ཕར་ཕྱིན་བྱས་རེད་བ། ཡང་དེ་ཚོའི་མཉམ་དུ་འབྲེལ་བ་བྱེད་བྱས། ཨ་ནི་དུས་ཚོད་བཏང་ཡས། ཨ་ནི་ཁོང་ཚོས་མང་པོ་ཞེ་པོ་ཅིག་གི་ཉམས་མྱོང་ཤེས་ཀྱི་རེད། སློབ་གསོ་རྒྱག་གི་རེད་རེད་བ། ཡང་དེ་ཚོ་ཚང་མ་ལ་གནད་འགག་ཆེན་པོ་རེད། གང་ཟེར་ན་མི་རྒན་པ་དེ་ཚོ་ཚང་མ་དུས་ཚོད་འདི་བརྒལ་ནས་ཡོང་རེད་བ། འདི་བརྒལ་ནས་ཡོང་དུས་ཁོང་རྣམ་པ་ཚོ་ལ་ཨ་ནི་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ད། རང་ཡང་འདི་ཉམས་མྱོང་འདི་ཁོང་རྣམ་པ་ཚོ་མང་པོ་ཞེ་པོ་ཅིག་འགྱོད་པ་སྐྱེ་གི་ཡོད་རེད། ཁ་ཤས་མང་པོ་ཞེ་པོ་ཅིག་གིས་དཔེ་མི་སྲིད་ཀྱི་ག་རེ་ཟ། ཅིག་བློ་ཕམ་བསྡད་རྒྱུ་དེ་འདྲ་མང་པོ་ཡོང་གི་རེད་བ། འདི་རྣམ་པ་འདི་ལོ་གཞོན་གཞོན་ཁྱེད་རང་ཚོ་གིས་མ་བྱས་ན་བསམ་པའི་ཁྱེད་རང་ཚོ་སློབ་གསོ་སྐྱོན་པའི་སྒང་ལ་དངོས་གནས་དྲང་གནས་ཀྱི་སློབ་གསོ་འདི་ཡང་དག་པ། སྤུས་དག་པོ། རྒྱུ་མཚན་དང་ལྡན་པ་དེ་འདྲ་སློབ་གསོ་གནང་ཡ་ཡོད་རེད་བ། དེ་ཚོ་ཚང་མ་ལ་རིན་ཐང་སྤྲད་དགོས་ཀྱི་ཡོད་རེད། རིན་ཐང་སྤྲད་དང་ཨ་ཙི་ངའི་པཱ་ལགས་ཀྱིས་དེ་འདྲ་དེ་འདྲ་གསུང་གི་འདུག་ཨ་མ་ལགས་དེ་འདྲ་གསུང་གི་འདུག་ད་ནང་བཞིན་གྱི་ཅོ་ཅོ་རྒན་པ་དང་ཨ་ཅག་རྒན་པ་དང་མི་རྒན་པ་དེ་ཚོ་གིས་དེ་འདྲ་དེ་འདྲ་གསུང་གི་འདུག་འདི་ཡིན་གཅིག་མིན་གཅིག་གི་ང་བཅས་ཤིག་དོ་སྣང་བྱེད་དགོས་འདུག་བསམ་བློ་ཞིག་བཏང་དགོས་འདུག་ར། འདི་ཡིན་གཅིག་མིན་གཅིག་གི་ཅིག་དུས་ཚོད་ཅིག་བཏང་འདི་དེ་ལ་ཡིན་གཅིག་མིན་གཅིག་དཔྱད་ཞིབ་བྱེད་དགོས་འདུག་ར། གང་ཟེར་ན་མི་སུ་ཐུག་པ་ཡིན་ནའི་ར་སྐད་ཆ་ད་ག་རང་བཤད་ཀྱི་འདུག་ར། དུས་ཚོད་ཀྱི་བཏང་སྟངས་ཀྱི་ཐོག་ལ། ཁ་ལག་ཟ་སྟངས་ཀྱི་ཐོག་ལ། དུག་ལོག་གོན་སྟངས་ཀྱི་སྐོར་ལ། མི་གཞན་པ་མཉམ་པོ་འབྲེལ་བ་བྱེད་སྟངས་ཀྱི་སྐོར་ལ། ཁོར་ཡུག་གི་སྐོར་ལ། སེམས་ཅན་ལ་བྱེད་སྟངས་སྐོར་ལ། ད་ནང་བཞིན་གྱི་སོ་སོའི་གི་རིག་གཞུང་དང་ཆོས་དང་དེ་ཚོ་ལ་དོ་སྣང་བྱེད་སྟངས་སྐོར་ལ། ཚང་མ་གི་གཅིག་གྱུར་འདྲ་བོ་ཞིག་འདྲ་ཞིག་ལབ་ཀྱི་འདུག་ར་ཡ། འདི་དངོས་གནས་ཀྱི་ང་དེ་འདྲ་གཅིག་བསམ་བློ་ཞིག་བཏང་དགོས་ཀྱི་ཡོད་ས་རེད་ར། གང་ཟེར་ན། ཁོང་ཚོ་མང་པོ་ཞེ་པོ་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཚང་མ་གིས་འདི་ཡང་སེ་ཡང་སེ་མི་མང་པོས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། གནད་འགག་ཅིག་ཏན་ཏན་ཡོད་ས་རེད་བསམ་ནས་ར། འདི་ངོ་འཕྲོད་པ་དགོས་རེད། ངོ་འཕྲོད་བྱས་ཨ་ནི་ཁྱེད་རང་འདི་སྒང་ལ་བློ། ད་བློ་ག་ལ་བ་ད། བློ་ཡག་པོ་བསྟན་བྱས་ར་ཡ། ཁྱེད་རང་འདི་སྒང་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཨ་ནི་སྐབས་སྐབས་ལ་དུས་ཚོད་བཏང་དགོས་རེད། སྐབས་རེ་སྐབས་རེ་ཆོ་མེད་རྒྱུ་དེ་འདྲ་ལ་འགྲོ་སྙིང་མང་པོ་བྲོ་གི་རེད། ང་ཚོ་མི་ལས་དེ་གཤིས་ཀ་དེ་འདྲ་རེད་དོ། ཆོ་མེད་རྒྱུ་མང་པོ་ཞེ་པོ་ཅིག་གི་ལབ་སྙིང་བྲོ་རྒྱུ། ཆོ་མང་པོ་ཞེ་པོ་ཅིག་ལ་དུས་ཚོད་བཏང་སྙིང་བྲོ་རྒྱུ། དེ་འདྲ་ཆོ་མེད་རྒྱུ་དེ་འདྲ་ཟ་སྙིང་བྲོ་རྒྱུ་འཐུང་སྙིང་བྲོ་རྒྱུ་འདུག་བ། དེ་རང་བཞིན་མི་ཡོད་རེད། དེ་ཚོ་ཚང་མ་སྤངས་བྱས་ར་བ། ཨ་ནི་དཔེ་ཁོ་རང་སེམས་ནང་ལོགས་ལ་དམ་བཅའ་ཡག་པོ་འཁྱེར་བྱས་ར་བ། ཨ་ནི་དུས་ཚོད་བཏང་ཡས་དེ་ཚོ་ཚང་མ་བྱེད་བྱས་ག་ལེ་ག་ལེ་ག་ལེ་ལ་ཉུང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 ་ལ། ཨ་ནི་ཁྱེད་རང་གི་ལོ་གཞོན་དུས་དེ་ཚོ་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་རང་ཡང་འདི་ཁྱེད་རང་གི་གོམས་གཤིས་ཆགས་འགྲོ་གི་རེད། ཨ་ནི་ག་རེ་བྱས་ནས་ཁྱེད་རང་ལོ་གཞོན་པའི་གི་དུས་ཚོད་དེ་ཡལ་འགྲོ་དུས་ལོ་ག་ལ་གང་འཚམ་ཆེན་པོ་ཆེན་པོ་ཆགས་འགྲོ་བའི་སྐབས་ལ་ཨ་ནི་དཔེ་མི་སྲིད་ཀྱི་ད་སྤུས་དག་པོ་ཞེ་པོ་ཅིག་མར་རྒྱབ་བཤིག་བརྒྱབ་ནས་ལྟ་བའི་སྐབས་ལ་ཨ་ཙི་ངས་ལོ་གཞོན་གཞོན་སྐབས་ལ་དུས་ཚོད་འཕྲོ་བརླག་བཏང་མ་འདུག་དུས་ཚོད་བྱེད་རྒྱུ་དེ་དཔེ་ཡག་པོ་བྱུང་འདུག་ལབ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། རང་གཏན་ནས་ཡོང་ཡ་ཡོང་གི་རེད། དེ་ཡིན་གཅིག་མིན་གཅིག་གི་ལོ་གཞོན་པའི་གི་དུས་ཚོད་ལ་རྣམ་པ་ཚོ་དགོངས་པ་དེ་འདྲ་བཞེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ར། འདི་ནས་གཅིག་དེ་ཡིན་གཅིག་མིན་གཅིག་ག་རེ་བསམ་བཏང་དགོས་ཀྱི་ཟེར་ན། ད་ང་རང་ཚོ་ཚང་མ་ལ་ཕ་མ་ཡོད་རེད་བ། ཕ་མ། ཨ་ནི་སོ་སོའི་གི་ལོ་གཞོན་པ་མང་པོ་ཞེ་པོ་ཅིག་གིས་ད་མི་ཚེ་གཅིག་ཐག་གཅོད་དགོས་ཀྱི་ཡོད་རེད། མི་ཚེ་གཅིག་དོན་དག་ལ་སྒྲུབ་དགོས་ཀྱི་ཡོད་རེད་བ། ད་འདི་ག་རེ་ཟ། སྒྲུབ་ཡས་ཆེད་དུ་རྒྱབ་ལོགས་ལ་ཕ་མ་ཡོད་རེད། དགེ་རྒན་ཡོད་རེད། སྤྱི་ཚོགས་ཡོད་རེད། གལ་ཆེ་ཤོས་སོ་སོ་གི་ཕ་མ་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་མང་པོ་ཞེ་པོ་ཅིག་གིས་སོ་སོའི་གི་ཅིག་གི་ལོ་གཞོན་གཞོན་གྱི་དུས་ཚོད་དེ་སྐྱེལ་སྟངས་ཤིག་འདུག་བ། དེ་དཔེ་མི་སྲིད་ཀྱི་སྣང་མེད་ཤོར་ནས་རེད་བ། དཔེ་ཞེ་པོ་གལ་ཀུན་གྱི་དོ་སྣང་མེད་པ་དང་འགན་མེད་པ་དང་འདུག་སེ་འགྲོ་བསྡད་ཡས་ཤིག་འདུག་བ། འདི་དཔེ་མི་སྲིད་ཀྱི་ཕངས་པོ་རེད་བ། འདི་གི་ཐོག་ལ་བསམ་བློ་ཞིག་བཏང་བྱས་རོགས། འགན་ཅིག་ལེན་ནས་བྱེད་དགོས་ཡས་གཅིག་ག་རེ་བསམ་བཏང་དགོས་ཀྱི་ཟེར་ན། ཕ་མ་བསམ་ལ་བཞག་དགོས་འདུག་བ། སོ་སོའི་གི་ཕ་མའི་གི་འདོད་པ། ཕ་མའི་གི་རེ་བ། རང་ཡང་ཕ་མའི་གི་གནས་སྟངས་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་རེད། ཁྱེད་རང་བྱེད་སྙིང་བྲོ་གི་མེད་པ་ཡིན་ནའི། ཁྱེད་རང་སྣང་མེད་ག་ཅིག་འགྲོ་གི་ཡོད་རེད་ཟེར་ན། ཁྱེད་རང་གི་དཀའ་ངལ་ཅིག་དང་རེ་བ་ཅིག་དང་མདུན་ལམ་ཅིག་དང་ཁྱེད་རང་གས་མཐོང་གི་ཡོད་མ་རེད་བ། ཁྱེད་རང་གི་དཔེ་སྣང་མེད་ཤོར་བསྡད་ཅིག་མེད། ཁྱེད་རང་གི་ཕ་མའི་གི་སེམས་ཁྲལ་དང་ཕ་མའི་གི་རེ་བ་དང་སྤྱི་ཚོགས་ཀྱི་དགོས་མཁོ་དང་དེ་འདྲ་ཧ་མ་གོ་བ་བྱས་སྣང་མེད་བསྡད་བསྡད་ཤོར་བ། ད་ལྟ་ལོ་གཞོན་གཞོན་སྐབས་ལ་ན་ཚ་ཡ་ཞུ་གས་མེད། ད་ག་ནང་བཞིན་གྱི་ཅིག་ཟ་ཡ་འཐུང་ཡ་དེ་ཚོ་ཨོ་ཡག་པོ་འདྲ་བོ་བྱུང་། གྱོན་ཡ་ཡག་པོ་བྱུང་། ཕལ་ཆེར་འདི་ཚང་མ་ད་ག་རང་རེད་བསམ་ནས་མེད་སྣང་མེད་ཤོར་རང་ཡ། ཨ་ནི་ཉི་མ་རྟག་པར་ར་ཞིག་གི་དུས་ཚོད་འདི་འདུག་སེ་ལྟ་བ་ཡིན་ན་སྣང་བ་སྐྱིད་སྐྱིད་ར་ཤོར་དེ་ནི་དུས་ཚོད་འཕྲོ་བརླག་འགྲོ་བསྡད་ཤོར་བ་དེ་འདྲ་མང་པོ་ཡོང་གི་འདུག་བ། འདི་ཡིན་གཅིག་མིན་གཅིག་མེད་པ་བཟོ་ཡ་ལ་སྐབས་རེ་སྐབས་རེ་ར་སོ་སོའི་གི་ཕ་མའི་གི་གནས་སྟངས་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ཕ་མའི་གི་གནས་སྟངས་འདི་ཤེས་པའི་གི་ཐོག་ནས་ཨོ་ད་ང་གཅིག་བྱས་ན་མ་གཞི་འགྲིག་ས་མ་རེད་ད་རེད་བ། ཡིན་གཅིག་མིན་གཅིག་གི་ང་གཅིག་བྱས་ན་མ་གཞི་འགྲིག་ས་མ་རེད་བསམ་པའི་སེམས་ནང་ལོགས་ལ་ལྕག་སྐུལ་སླེབས་ཀྱི་རེད། ཕ་མའི་གི་གནས་སྟངས་འདི་ལྟ་སྟངས་འདི་ཕྱོགས་མང་པོ་ཞིག་ལྟ་ན་འགྲིག་གི་རེད། དཔེར་ན། ཁྱེད་རང་གི་ཕ་མ་དཔལ་འབྱོར་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་རེད་བ་ཡ། འོ་ད་ངའི་ཕ་མ་ད་ར་དཔལ་འབྱོར་དཔེ་ཡག་པོ་འདུག་རེད་བ་ཡ། ད་ང་ད་ཞེ་པོ་ཞེ་པོ་གལ་བྱེད་ནའི་མ་བྱེད་ནའི་འགྲིག་གི་རེད་རེད་བ། དངུལ་ནི་རྒྱག་ཚད་འདུག་ཁང་པ་ནི་དཔེ་མང་པོ་འདུག་མོ་ཊ་ནི་འདུག་རེད་བ། འདི་ཚང་མ་ང་ལ་མ་འོངས་པ་རག་འགྲོ་གི་རེད། ང་ད་དཀའ་ལས་རྒྱག་ན་མ་རྒྱབ་ན་འགྲིག་གི་རེད་བསམ་བསམ་ཡིན་པ་ཡིན་ན་འདི་ནོར་རེད། ཁྱེད་རང་གི་ཕ་མ་དཔལ་འབྱོར་ག་ཚོད་ཡག་པོ་ཡོད་ནའི་རེད་བ། གང་ཅིའི་ཕ་མ་ལ་སེམས་ཁྲལ་ཡོད་རེད། རེད་བ་ཡ། སེམས་ཁྲལ་ཏན་ཏན་ཡོད་རེད། འདི་ཡིན་པའི་སྐབས་ལ་རེད་བ་ཡ། ཕ་མ་ཁ་ཤས་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་གཟུགས་པོ་གི་གནས་སྟངས་ཡག་པོ་ཡོད་མ་རེད། རེད་བ་ཡ། ཕ་མ་ཁ་ཤས་དཔལ་འབྱོར་ཡག་པོ་ཡོད་པ་ཡིན་ནའི་རེད་བ་ཡ། ཡང་ཁྱེད་རང་ལ་རེ་བ་འདི་གཅིག་དཔལ་འབྱོར་གྱི་རེ་བ་ད་རྒྱག་གི་ཡོད་མ་རེད་བ། ཡིན་པ་ནི་ཁྱེད་རང་རེ་བ་འདི་སློབ་སྦྱོང་ཡག་པོ་བྱུང་ན། མ་འོངས་པ་ཁྱེད་རང་གི་བཟང་སྤྱོད་དང་གཅིག་ག་རེ་ཟ་གཅིག་ཀུན་སློང་འཁྱེར་སྟངས་དང་འགྲོ་སྟངས་ཚོ་ཡག་པོ་བྱུང་ན། རེད་བ་ཡ། གང་ཡིན་ཟེར་ན་མི་གི་རེ་བ་ལ་རྫོགས་ཡ་ཡོད་མ་རེད་བ། རེད་བ། འོ་དེ་འདྲ་ཡིན་པའི་སྐབས་ལ་ངེད་ཀྱི་ཕ་མ་གི་གནས་སྟངས་ག་རེ་འདུག་རེད་བ། པཱ་ལགས་དང་ཨ་མ་ལགས་གཉིས་འདི་གཅིག་ག་རེ་ལ་སྙིང་རྗེ་སེམས་ཁྲལ་བྱེད་ཀྱི་འདུག་རེད་བ། ག་རེ་ཁོང་ནི་དཀའ་ངལ་འདུག་འདི་ཧ་གོ་བ་བྱས་ནི་རེད་བ། འདི་ལ་ཧ་གོ་བ་ལ་ད་ནི་ཁྱེད་རང་ཨ་ནི་མི་ཚེ་གི་ནང་ལོགས་ལ་ཤུགས་རྒྱག་ཡ་གལ་ཆེན་པོ་རེད་རེད་བ་ཡ། འདུག་བྱས་ནི་བསྡད་མ་རེད་བ། ད་འདི་ཡིན་གཅིག་མིན་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་གཞོན་སྐྱེས་ཁ་ཤས་ཡིན་པ་ཡིན་ན་སོ་སོའི་གི་ཕ་མའི་གི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མ་རེད་བ། ཕ་མ་གཉིས་དེ་དཀའ་ལས་ཞེ་པོ་ཅིག་ཁྲག་བསགས་རྣག་བསགས་བྱས་ནི་དཀའ་ངལ་བརྒྱབ་ནི་སླེབས་རེད། ཕ་མ་མང་པོ་ཞེ་པོ་ཅིག་ནི་གཅིག་ག་རེ་ཟ། གཅིག་ཁོ་རང་ཚོའི་དཔལ་འབྱོར་ཡག་པོ་ཞེ་དྲག་མ་བྱུང་བ་བྱས་ནི་སྙིང་རྗེ་དཀའ་ངལ་ཆེན་པོ་བྱས་ནི་སློབ་གྲྭ་ལ་སླེབས། འཚོ་བ་ཡག་པོ་བྱས་ནི་བྱུང་ཡོད་མ་རེད་རོ། འོ་དེ་འདྲས་བྱས་ནི་སླེབས་པའི་སྐབས་ལ་ད་དུང་ཡིན་ནའི་དཀའ་ལས་བརྒྱབ་བརྒྱབ་བརྒྱབ་རོ། ཡང་མཚན་ལ་རྒྱུག་དགོས་ནའི་རྒྱུག་ཉིན་གུང་རྒྱུག་དགོས་ནའི་རྒྱུག་ད་ནང་བཞིན་གྱི་གཅིག་དེ་བ་ལ་ངལ་གསོ་མ་རྒྱག་པ་བྱས་ནི་ལག་ཡ་མང་པོ་བྱས་བྱས་དཔལ་འབྱོར་བསགས་རྒྱུ་དེ་གྱང་ལ་བཏང་གི་ཡོད་རེད། གྱང་ལ་དེ་འདྲ་འབོལ་འབོལ་ལུག་ལུག་ཡོང་ཡ་དེ་འདུག་བྱས་ནི་སླེབས་རོ། དེ་འདྲ་ཡིན་པའི་སྐབས་ལ་ཁྱེད་རང་གིས་བསམ་བློ་བཏང་བྱས་ང་ད་ག་འདུག་བྱས་ནས་བསྡད་ན་འགྲིག་གི་མི་འདུག་ར། ངའི་པཱ་ལགས་ཨ་མ་ལགས་ལ་དཔལ་འབྱོར་དཀའ་ངལ་འདུག་ར། འདིའི་ཐོག་ནས་ཡིན་པ་ནས་ག་ཚོད་མ་རུ་ག་རེ་ཡིན་པ་ནས་ང་ཧུར་ཐག་འབད་ཐག་བྱས་བྱས་ཅིག་དཔལ་འབྱོར་འདྲ་བོ་ཅིག་ཏོག་ཙམ་ཡག་པོ་བཟོས་ཟེར། པཱ་ལགས་ཨ་མ་ལགས་མི་ཚེ་སྟོད་དེ་ལ་ད་མི་ཚེ་སྨད་དེ་ལ་ད་ངས་ལྷོད་ལྷོད་བྱས་ནས་བཞག་དགོས་བསམ་བསམ་ཅིག་ཡོད་ར་བ་ཡ། འོ་དེ་འདྲས་དེ་འདྲས་བྱས་ནས་བསམ་བློ་ཅིག་བཏང་ནས་ཤུགས་རྒྱབ་དགོས་ཡ་དེ་འདྲ་ཡོད་རེད། ད་ནང་བཞིན་གྱི་པཱ་ལགས་ཨ་མ་ལགས་ངའི་པཱ་ལགས་ཨ་མ་ལགས་ད་སྔོན་མ་སློབ་སྦྱོང་བྱེད་ཡའི་གོ་སྐབས་རག་མི་འདུག་ར་བ། ད་ཡིན་པ་ནས་ངེད་ཀྱིས་སློབ་སྦྱོང་བྱེད་བྱས་ར་བ། པཱ་ལགས་ཨ་མ་ལགས་ཀྱི་འདོད་པ་དེ་ངས་བསྐང་ཐུབ་པ་བྱེད་དགོས་ར་བ་ཡ། ཡང་ཕ་མ་ཁ་ཤས་ཀྱིས་ག་རེ་ཡོད་ཟེར་ན་དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་དེ་ག་ཚང་མ་ཁྲག་ཁྲག་ཡོད་རེད་རོ། སློབ་སྦྱོང་ཡག་པོ་ཡོད། ཡིན་པ་ཡིན་ནའི་ཁ་ཤས་ག་རེ་ཟེར་ན་ངའི་སྤུ་གུ་འདི་སློབ་སྦྱོང་ཡག་པོ་བྱས་ནས་ར་མ་འོངས་པ་ཅིག་གི་འདི་བ་ལ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་ལས་དོན་བྱེད་ཡས་དེ་འདྲས་ལ་ཡང་རེ་བ་རྒྱག་མཁན་ཡོད་རེད། ཨོ་ངའི་པཱ་ལགས་ཨ་མ་ལགས་དེ་འདྲས་ལ་དགའ་བོ་འདུག་བ། རང་ཡང་སྤྱི་བཏང་གི་དཔལ་འབྱོར་དང་དཀའ་ངལ་མི་འདུག་ཡིན་པ་ཡིན་ན་ང་སློབ་སྦྱོང་ཡག་པོ་བྱེད་བྱས་པཱ་ལགས་ཨ་མ་ལགས་འདོད་པ་འདི་དེ་འདྲས་ཞིག་འདུག་འདིའི་དོན་དག་ལ་སློབ་སྦྱོང་མ་བྱས་པ་ཡིན་ན་འགྲིག་གི་མ་རེད། ལས་ཀ་མ་བྱས་པ་ཡིན་ན་འགྲིག་གི་མ་རེད། ད་བ་ན་ལག་རྩལ་མ་སྦྱངས་ན་འགྲིག་གི་མ་རེད་བསམ་ནས་འདི་སེམས་ལ་བཞག་བྱས་རང་ཡང་ཨ་ནི་ཡིན་གཅིག་མིན་གཅིག་གི་ཅིག་ག་ལབ་རེད། ལྕག་སྐུལ་བྱེད་མཁན་གཅིག་དེ་འདྲས་བསམ་བློ་བཏང་བྱས་བྱེད་དགོས་ཡ་གལ་ཆེན་པོ་རེད་རང་ཡང་། གང་ཟག་འདི་ང་ལ་ཚོར་བ་ཆེན་པོ་ཞིག་ཡོད། སྤུ་གུ་མང་པོ་ཞེ་པོ་ཅིག་གིས་སྙིང་རྗེ་ཁྲུས་བྱས་རང་ཡང་ཕ་མའི་གི་དཔལ་འབྱོར་གྱི་གནས་སྟངས་ཡག་པོ་མཐོང་བྱས་ཨ་ནི་གལ་མ་བྱས་བསྡད་མཁན་དེ་འདྲས་འདུག་ཁ་ཤས་རེད་བ། དེ་ཚོ་ཚང་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕ་མ་ཚང་མ་ལ་སེམས་ཁྲལ་ཡོད་རེད། དཔལ་འབྱོར་ཡག་པོ་ཡོད་ནའི་རེད། ཡག་པོ་མེད་ནའི་རེད། ཤེས་ཡོན་ཡོད་ནའི་རེད། མེད་ནའི་རེད། རང་ཡང་ད་ནང་བཞིན་གྱི་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། གང་ཅི་མི་ཚང་གཅིག་སྔས་མ་མི་ཚང་མིང་ཡོད་ནའི་རེད། མིང་མེད་ནའི་རེད། དེ་ཁྱད་པར་མི་འདུག་བ། ཚང་མ་ལ་སེམས་ཁྲལ་ཅིག་འདུག་བ། གང་ཅི་འདི་གི་ཐོག་ནས་རང་ཡང་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་གལ་ཆེན་པོ་རེད། ཕ་མ་དཔལ་འབྱོར་ཡག་པོ་ཡོད་རྒྱུ་ཅིག་ཡིན་པ་ཡིན་ནའི་རང་ཡང་འདི་དཔལ་འབྱོར་འདི་རྟག་པར་ནི་རྟག་པ་བརྟན་པ་དེ་འདྲ་གལ་མ་རེད་བ། རྟག་པར་ནི་བསྡད་ཀྱི་མ་རེད་བ། དེ་ཁྱེད་རང་སློབ་སྦྱོང་ཡག་པོ་བྱེད་བྱས་ཁྱེད་རང་གི་དེ་བ་ལ་རྩལ་ཡག་པོ་སྦྱངས་བྱས་ཁྱེད་རང་གི་ཀུན་སྤྱོད་ཡག་པོ་བྱས་བྱས་ཡོད་བསྡད་རྒྱུ་གི་དཔལ་འབྱོར་དེ་མ་འོངས་པ་ལ་མུ་མཐུད་ནས་ཉར་ཚགས་བྱེད་དགོས་ཡས་དང་འཕེལ་རྒྱས་གཏང་དགོས་ཡས་ཀྱི་ནུས་པ་བྱེད་དགོས་ཀྱི་ཡོད་རེད་བ། འདི་ཐོག་ནས་ཁྱེད་རང་སློབ་སྦྱོང་བྱེད་ཡིན་ན་ག་རེ་ནས་གང་ཅི་ཤུགས་རྒྱབ་དགོས་ཀྱི་འདུག་ད་ནང་བཞིན་གྱི་ཕ་མ་དཔལ་འབྱོར་དེ་ཞན་པ་ཅིག་ཡིན་པ་ཡིན་ན་འདི་ཚོ་ལ་རོགས་པ་བྱེད་ཐུབ་ཡས་འདུག་བ། ད་གང་ཅི་རང་ཡང་ཕ་མ་ཁ་ཤས་ཀྱིས་ད་གིན་ངས་ལབ་པ་ནང་བཞིན་གྱི་ཁྱེད་རང་ལ་ཡང་ཅིག་རེ་བ་གཞན་པ་ཡོད་རེད། དེ་ཚོ་ཡང་སྒྲུབ་ཡས་ཆེད་དུ་རེད། ད་འདི་ངས་ཞུ་ཡས་དེ་ག་རེ་ཞུ་དགོས་རེད་ཟེར་ན། ཕ་མའི་གི་རེ་བ་དེ་དོན་དག་ལ་ཁྱེད་རང་དབྱིངས་ཡོད་ནའི་མེད་ནའི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ལབ་ཡས་ད་ལབ་ཀྱི་ཡོད་མ་རེད་ངས་རོ། འདི་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཞོན་སྐྱེས་ཁ་ཤས་ཡོད་རེད་བ། ཚང་མ་མ་རེད། ཁ་ཤས་འདུག་སེ་བསྡད་བསྡད་ཀྱི་འདུག་འདུག་སེ་གས་མ་བྱས་ནས་རེད་བ། བས་ལོ་གཞོན་གཞོན་ཆགས་ཚར། ཕོ་གསར་མོ་གསར་ཆགས་ཚར་ཏེ་བས་ཁོ་རང་དེ་འདྲས་དུས་ཚོད་བཏང་བསྡད་ཚུལ་ཚང་མ་ སྐབས་རེ་སྐབས་རེ་ཞེན་པ་ཞེ་པོ་མ་བྱུང་བ་ན་སོ་སོའི་གི་ཕ་མ་ལ་ནི་ངའི་ཕ་མ་ཞེ་པོ་བཀའ་དྲིན་ཆེན་པོ་ཡིན། ཕ་མ་ལ་དཔེ་བརྩེ་བ་ཡོད་ལབ་མཁན་ཡོད་རེད་བ་ད། ཕ་མ་ལ་བརྩེ་བ་ཡོད་པ་ཡིན་ན། ཕ་མ་གི་ཅིག་ཐང་པོ་ཡོད་ཆོག་བ། ན་ཚ་མ་ཡོང་ཆོག་ཚེ་རིང་པོ་ཡོང་ཆོག་བ་བསམ་པ་ཡིན་ན། ཕ་མ་གི་བློ་མ་ཕམ་པའི་གི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་ད། འདི་བྱེད་ཐུབ་པ་ཡིན་ན་ཏོག་ཙམ་བྱེད་ཐུབ་པ་ཡིན་ན་ཨ་ནི་ཕ་མ་ཏོག་ཙམ་སྐྱིད་པོ་ཡོང་ཡ་ཡོང་གི་ཡོད་རེད། ཕ་མ་སྐྱིད་པོ་ཡོང་ན་གཟུགས་པོ་བདེ་པོ་ཡོང་གི་ཡོད་རེད། གཟུགས་པོ་བདེ་པོ་ཡོང་ན་ཚེ་རིང་པོ་ཡོང་གི་ཡོད་རེད། འདི་གི་ཐོག་ནས་ཏོག་ཙམ་ཏོག་ཙམ་སྐབས་རེ་སྐབས་རེ་ཕ་མ་སེམས་ལ་བཞག་ནས་རང་ཡང་དུས་ཚོད་འཕྲོ་བརླག་མ་བཏང་ཡས། ལས་ཀ་ལ་ཤུགས་རྒྱག་ཡས། སློབ་སྦྱོང་བྱེད་ཡས། སྤྱོད་པ་ཡག་པོ་བྱེད་ཡས། མི་མཉམ་པོ་མཐུན་པོ་བྱེད་ཡས། འོ་དེ་ཚང་མ་ཡིན་གཅིག་མིན་གཅིག་གི་བྱེད་ཡས་དེ་གལ་ཆེན་པོ་མཐོང་གི་འདུག་བ། འོ་འདུག་སེ་ཡིན། ནམ་རྒྱུན་གཅིག་ངས་འདི་ཞུ་བསྡད་ཀྱི་ཡོད་རེད་བ། གཅིག་ནམ་རྒྱུན་སོ་སོའི་ཕ་མ་ལ་ང་ཚང་མ་རེད། ཕ་མ་ལ་དཔེ་བརྩེ་བ་ཡོད་རེད་བ། ཡིན་རྒྱུ་རེད། ཡིན་པ་ཡིན་ནའི་མི་གཞན་པས་ཀྱིས་སོ་སོའི་ཕ་མ་ལ་ཏོག་ཙམ་གཅིག་ལབ་པ་ཡིན་ན་རེད་བ། གཅིག་མིང་ཐོ་བཏགས་ཡ་དང་མ་འགྲིག་པ་ལབ་པ་ནི་ཞེ་པོ་ཅིག་ཁོང་ཁྲོ་ཟ་ནས་རེད་བ། ངའི་ཕ་མ་ལ་རྦད་ཁོ་རང་ཞེ་པོ་ཅིག་ལབ་ཤག་ཟེར་རེད་བ། ཨ་ནི་རྦད་ཁོ་རང་ག་རེ་ཟ་ད་རྦད་བསྡད་མ་ཐུབ་ཡས་ཀྱི་ལས་ཀ་དེ་འདྲས་བྱེད་ཀྱི་ཡོད་རེད། སྐབས་འགའ་ལ་འཁྲུག་པ་རྒྱག་ཡ་དང་རྦད་ཁོ་རང་ཞེ་པོ་ཅིག་བསྡད་ཡོང་གི་རེད། ཡིན་པ་ཡིན་ནའི་ར་སོ་སོའི་རང་གི་ངོས་ནས་སོ་སོའི་གི་ཕ་མ་ལ་དཀའ་ངལ་ཞེ་པོ་བཏང་མཁན་གཅིག་དེ་ཕ་མ་ད་ག་རང་སྤུ་གུ་ད་ག་རང་རེད་དོ། ད་དམིགས་བསལ་གྱི་ད་སྤུ་གུ་ཆུང་ཆུང་དེ་ཚོ་ལ་ཁས་ལ་ཡ་མ་ལོ་གཞོན་པ་གི་མང་ཆེ་དེ་ལོ་གཞོན་པ་ལ་ཡོང་གི་རེད། དེ་ཆུ་དེ་སོ་སོ་རང་གི་ཕ་མ་ཨ་ནི་མི་གཞན་པའི་གི་གཅིག་སོ་སོའི་ཕ་མ་ལ་གཅིག་ཞེ་པོ་ཅིག་ལབ་པ་ཡིན་ནའི་རང་ཡང་ཕ་མ་ལ་ཞེ་པོ་ཞིག་ཕོག་གི་མ་རེད་དེ། ཡིན་ནའི་སོ་སོ་ཕ་མ་ད་ག་རང་གི་ལོ་གཞོན་གཞོན་སྤུ་གུ་དེ་ཚོ་གི་ཁ་ལན་སློག་ཡས་དང་། ལས་ཀ་བྱེད་ལབ་པ་དེ་མ་བྱེད་པ་དང་། སློབ་སྦྱོང་བྱེད་ལབ་པ་མ་བྱེད་པ་དང་། འདི་བ་རྒྱབ་འདྲེ་མང་པོ་རྒྱག་ཡ་དང་འདི་འདྲས་བྱས་པ་ཡིན་ན་ཧ་ལས་པའི་ཁོང་ཚོ་བློ་ཕམ་གྱི་རེད། ཁོང་ཚོ་ར་བ་འདི་གི་བྱས་ནས་སྐབས་ཡིན་ན་ཟས་འགྲོ་གི་ཡོད་མ་རེད། གཉིད་ཁུག་གི་ཡོད་མ་རེད། ལས་ཀ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འདི་འདྲས་ཡིན་གཅིག་མིན་གཅིག་གི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། ལོ་གཞོན་པ་དེ་ཚོ་གི་ར་བ། འདི་ཚོ་ཚང་མ་ཧྲ་ཏག་ཏག་ཞེ་པོ་བྱེད་ཐུབ་ཀྱི་ཡོད་མེད་ནས་ཏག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 ་ཏོག་ཙམ་གནང་ཐུབ་ཀྱི་ཡོད་ན་ར་ཨ་ནི་ཕ་མ་དཔེ་སྐྱིད་པོ་སྤྱི་ཚོགས་སྐྱིད་པོ་ཁྱེད་རང་ཡག་པོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ར་བ། འདི་གཅིག་ཞུ་ཡས་ཡིན། ད་དེ་འདྲའི་བྱས་ནས་ད་དེ་ནས་དུས་ཚོད་ག་རེ་སླེབས་ཟེར་ན་ད་སློབ་གྲྭ་ནང་ལོགས་ལ་འདུག་སླེབས་འགྲོ་གི་རེད་བ། སློབ་གྲྭ་སླེབས་ད་འདུག་སེ། དེ་ནས་སློབ་གྲྭ་འདུག་བྱས་ནས་ཐོན་འགྲོ་གི་རེད། ད་ལོ་གཞོན་གཞོན་མང་པོ་ཞེ་པོ་ཅིག་སློབ་གྲྭ་ལ་ཡོད་རེད། སློབ་གྲྭ་ཐོན་འགྲོ་གི་རེད། ཨ་ནི་སློབ་གྲྭ་ཐོན་འགྲོ་དུས་ད་མཐོ་རིམ་སློབ་གྲྭ་སླེབས་ཀྱི་ཡོད་རེད། ད་མཐོ་རིམ་སློབ་གྲྭ་ནང་ལོགས་ལ་ག་རེ་ཅིག་བསམ་བཏང་གི་ཡོད་རེད་ཟེར་ན་མཐོ་རིམ་སློབ་གྲྭའི་གི་ནང་ལོགས་ལ་སོ་སོའི་གི་ད་སློབ་སྦྱོང་གི་ག་རེ་བྱེད་དགོས་མིན་ཅིག་གདམ་གྱི་ཡོད་རེད། འདིའི་མཇུག་ལ་ད་ག་ལ་གང་འཚམ་ཅིག་འདི་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་ཅིག་བྱེད་ཀྱི་ཡིན་པའི་གི་ཁུལ་རེད་བ། ད་ཡིན་རྒྱུ་ད་ཨིན་འདྲ་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་ད། ད་གིན་འདི་གི་ཚེ་བརྟན་ལགས་ཀྱིས་སྒང་ལ་འདུག་བྱས་ནས་འགྲེལ་བཤད་ཅིག་བསྐྱོན་བཞག་རེད་བ། གསུངས་བཞག་ད་འདི་ངས་སྐད་ཆ་བཤད་ཡས་དེ་མང་ཆེ་ཅིག་མཐོ་རིམ་སློབ་གྲྭ་ལ་འགྲོ་བའི་སྐབས་ལ་ཨ་ནི་སོ་སོའི་གི་སློབ་ཚན་ཅིག་འདེམས་སྟངས་སྐོར་དང་ད་ག་ནང་བཞིན་གྱི་མ་འོངས་པ་ལས་ཀ་བྱེད་པའི་སྐབས་ལ་ཡང་ལས་ཀའི་གི་ཅིག་ངོ་བོའི་གི་ཐོག་ནས་དང་དེ་འདྲས་ཀྱི་ཐོག་ལ་ཡང་སྐད་ཆ་དེ་འདྲས་སླེབས་ཀྱི་རེད་ཟེར་ནས་གསུངས་བཞག་རེད་བ། ད་འདི་དང་འདྲ་བོ་བྱས་ནས་མར་ཅིག་ཞུས་ན་བསམ་སོང་རེད་བ། འདི་ནས་མཐོ་རིམ་སློབ་གྲྭ་འདུག་བྱས་ནས་ད་མཐོ་རིམ་སློབ་གྲྭ་ཅིག་ད་ཐོན་འགྲོ་གི་རེད། ལོ་4་5་2་7་རྗེས་ལ་ཨ་ནི་སློབ་གྲྭ་ཅིག་ཐོན་འགྲོ་གི་རེད། ད་ལག་ཤེས་ཀྱི་སློབ་སྦྱོང་ཅིག་བྱས་ནས་ཡིན་ནའང་རེད། ཡིག་རྩིས་ཀྱི་སློབ་སྦྱོང་བྱས་ནས་ཡིན་ནའང་རེད། ཁྱད་ལས་པའི་གི་སློབ་སྦྱོང་བྱས་ནས་ཡིན་པ་ཡིན་ན་ཅིག་ཐོན་འགྲོ་གི་རེད་བ། འདིའི་མཇུག་ལ་ད་ལས་ཀ་ཅིག་བྱེད་ག་འགྲོ་གི་རེད། སྤྱི་ཚོགས་ནང་ལ། སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་པའི་སྐབས་ལ་ང་རང་གིས་ག་རེ་བསམ་གྱི་འདུག་ཟེར་བ་ཡིན་ན་རེད་བ་ཡང་། ལམ་སང་ལས་ཀ་རག་ཡ་དེ་འདྲས་རོ་གཅིག་གཉིས་ལ་ཡོང་སྲིད་ཀྱི་རེད་མ་གཏོགས་ལམ་སང་ལས་ཀ་དེ་འདྲས་ད་དཀའ་ལས་ཁག་པོ་རེད། དེ་རིང་སང་སྤྱི་ཚོགས་ནང་ལོགས་ལ་ལས་ཀ་དཀོན་པོ་རེད། དཔེར་ན་ང་རང་ཚོ་སྤྱི་ཚོགས་ཀྱི་གཞུང་གི་ལས་ཀ་རག་ཡ་དེ་ང་རང་ཚོ་བཙན་བྱོལ་གཞུང་དེ་ཁོ་ན་དཔེ་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད། ཕ་གི་ནང་ལ་ལས་ཀའི་གོ་སྐབས་དེ་དཔེ་ཉུང་ཉུང་རེད་རོ་ཡ། འདི་ཡིན་པའི་སྐབས་ལ་ར་ཕ་གི་ནང་ལ་ཚང་མ་རག་ཡ་ཡོད་མ་རེད། དེ་ཡིན་པའི་སྐབས་ལ་ལས་ཀ་ལས་དེ་སོ་སོའི་གི་སློབ་སྦྱོང་ཡག་པོ་བྱས་ནས་སོ་སོའི་བཙན་བྱོལ་སྤྱི་ཚོགས་ནང་ལ་གོ་སྐབས་ཡ་བྱས་སོ་སོའི་འདོད་པ་ཡོད་ནས་ཚུར་ཡོང་ཐུབ་པ་ཡིན་ན་ནི་ཡག་ཤོས་རེད་རོ་ཡ། དཔེ་ཡག་པོ་རེད་ད་གང་བྱས་རོ། དེ་མིན་པ་བྱས་པ་ཡིན་ན་སྤྱི་ཚོགས་གཞན་པ་གི་ནང་ལོགས་ལ་ལས་ཀ་དེ་འདྲའི་རག་ཡ་ཡོད་རེད་བ། ད་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་གཞུང་གི་ལས་ཀ་ཡོད་རེད། གཞུང་འབྲེལ་མེད་པའི་གི་ལས་ཀ་ཡོད་རེད། རང་སྒེར་པ་ཡང་ཡོང་གི་ཡོད་རེད། དེ་འདྲའི་ལས་ཀ་མང་པོ་ཞིག་ཡོང་བསྡད་ཀྱི་རེད། ད་ལས་ཀ་ལ་འདུག་བྱེད་པའི་སྐབས་ལ་ལམ་སང་སོ་སོ་རང་གི་སློབ་སྦྱོང་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བྱེད་རང་ཡང་ཅིག་འདིའི་མཇུག་ནས་ཅིག་ལས་ཀ་འདྲ་བོ་ཅིག་འཚོལ་བའི་སྐབས་ལ་དཔེ་ལམ་སང་ཁོ་རང་ཕ་གི་ནང་ལོགས་ལ་གླ་ཆ་མཐོ་བོ་ཡོད་བསྡད་ཀྱོག་ལས་ཀ་སྐྱིད་པོ་ཡོད་བསྡད་ཀྱོག་ཅིག་གོ་གནས་ཡོད་བསྡད་ཀྱོག་མཐོང་ཡོད་བསྡད་ཀྱོག་དེ་འདྲའི་རང་ལམ་སང་རྩིས་བརྒྱབ་ནས་རང་ཡང་ཅིག་རེ་བ་བརྒྱབ་ནས་དེ་འདྲའི་ཡོང་བ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད་རང་ཡང་། དང་པོ་དེ་སྤྱིར་བཏང་ད་རེས་ཁྱེད་རང་གིས་སློབ་སྦྱོང་ཅིག་དཀའ་ལས་བརྒྱབ་ནས་བྱས་ཡོད་རེད། རང་ཡང་དུས་ཚོད་ཅིག་བཏང་ཡོད་རེད་དེ་ཁོ་ལ་དཔེ་བའི་གི་ལས་ཀ་ཅིག་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ལམ་སང་ཁོ་རང་དེ་འདྲའི་རེ་བ་བརྒྱབ་བསྡད་པ་ཡིན་ན་ལས་ཀ་དེ་མ་རག་ནས་མང་པོ་ལྷག་བསྡད། དེ་ནས་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་བསྡད་དུས་རང་ཨ་ནི་སོ་སོ་ལ་ཡིད་ཆེས་བརླག་ཡ་ཅིག་ངས་སློབ་སྦྱོང་འདི་གམ་ཅན་གཅིག་གཅིག་གཉིས་ཅན་ལས་ཀ་རག་གི་རག་གི་མི་འདུག་ཨ་ནི་གཅིག་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་གྱི་ལས་ཀ་ཅིག་རག་པ་ཡིན་ནའི་རང་ལམ་སང་ལས་ཀ་དེ་ལ་མི་འདྲ་ཅིག་ག་ལབ་དགོས་རེད། ད་ཐོབ་ཐང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཡོད་མདོག་མདོག་བྱས་པ་ཡིན་ན་རང་ཨ་ནི་འདི་མ་རག་པ་ཡིན་པ་ཡིན་ན་ཨ་ནི་ཅིག་ལས་ཀ་དེ་གཡུག་སྙིང་བྲོ་བ། ངས་ལས་ཀ་དེ་འདྲས་བྱེད་ཡིན་ཕ་གི་འཛུལ་བ་ཡིན་ན་ང་ལ་ཏོག་ཙམ་མཐོང་སྤྲད་ཀྱི་མི་འདུག་ད་ག་ནང་བཞིན་ང་ལ་དེ་འདྲས་དེ་འདྲས་མི་འདུག་རོ། ཆ་རྐྱེན་དེ་འདྲས་དེ་འདྲས་མི་འདུག་མཐུན་རྐྱེན་དེ་འདྲས་མི་འདྲས་འདུག་བསྡད་ས་ཡག་པོ་མི་འདུག་ཅིག་ཅིག་མི་འདུག་རོ། དེ་འདྲས་བྱས་པ་ཡིན་ན་སྐབས་རེ་སྐབས་རེ་དཀའ་ངལ་འཕྲད་ཀྱི་ཡོད་རེད། སོ་སོ་སོ་རོ། ལམ་སང་སེམས་ཤུགས་བྱས་ག་ཚོད་ན་ལོ་གཞོན་གཞོན་གྱི་དུས་ཚོད་ཡིན་པའི་སྐབས་ལ་སེམས་ཤུགས་ལབ་ཡ་དེ་ མང་པོ་ཞེ་པོ་ཅིག་ལ་གཅིག་ཡོད་རེད། སྔོན་ནས་ཡོང་དུས་རེ་བ་མང་པོ་ཞེ་པོ་ཅིག་བརྒྱབ། ཕ་གིའི་སྤྱི་ཚོགས་ནང་ལ་འཛུལ་འགྲོ་དུས་རང་སྤྱི་ཚོགས་རེ་བ་བརྒྱབ་པ་ནང་བཞིན་སྤྱི་ཚོགས་དེ་ཡོད་མ་རེད། དེ་མེད་དུས་ཁྱེད་རང་ལམ་སང་ཁོ་རང་གཅིག་ཧང་འདྲ་བོ་ཞིག་སངས་རེད་བ། ཧོན་འདྲ་བོ་ཞིག་འཐོར་རེད་བ། ཨ་ནི་རྦད་ཁོ་རང་གཅིག་ག་རེ་ཟ་ལམ་སང་སེམས་ཤུགས་ཆག་ཨ་ནི་ལས་ཀ་བྱེད་སྙིང་མ་བྲོ་བ། ཨ་ནི་ཁ་ཤས་འདིའི་དཀའ་ངལ་འཕྲད་བསྡད་རྒྱུ། ཨ་ནི་ག་བ་ག་ས་ལབ་ག་འགྲོ་ཡ་དེ་འདི་མི་འདུག་འདི་མི་འདུག་འདི་མི་འདུག་ལབ་ནས་ཅིག་ག་ལབ་རེད། ཅིག་དཀའ་ངལ་མང་པོ་བཤད་དེ་དབྱིན་ཇི་ཐོག་ལ་ཡིན་ན་ཀམ་པི་ལེན་ལབ་ཀྱི་འདུག་བ། རེད་བ། དེ་འདྲས་རྐྱང་བྱེད་བསྡད་ཡོད་ག་ལ། ཨ་ནི་ཡང་མི་མང་པོ་ཞིག་ཡས་ཉོབ་བསྡད་ཀྱི་རེད། ག་རེ་ཟེར་ན་ཁྱེད་རང་སློབ་སྦྱོང་འདྲ་བོ་ཅིག་ད་བྱས་ཡོད་རེད་དེ། རྩལ་ཅིག་ད་ཡོད་རེད་དེ། ཡིན་པ་ཡིན་ནའི་ཅིག་འགྲིག་མི་འདུག་འགྲིག་མི་འདུག་ཅིག་མི་འདུག་ལབ་ཡ་དེ་མང་པོར་འགོ་བཙུགས་པ་དེ་བཤད་བསྡད་ཀྱི་ཡོད་རེད་བ། འོ་འདི་བྱས་ནས་རེད་བ། ཨ་ནི་ཁྱེད་རང་ལ་ཡང་སྐབས་རེ་སྐབས་རེ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། དེ་འདྲ་ཡིན་པའི་སྐབས་ལ་ཁ་ཤས་མཐུན་རྐྱེན་ཏོག་ཙམ་སྐྱོ་བོ་ཡོང་སྲིད་ཀྱི་རེད། གླ་ཆ་ཏོག་ཙམ་སྐྱོ་བོ་ཡོང་སྲིད་ཀྱི་རེད་དེ། ཡིན་པ་ཡིན་ནའི་ཕ་གི་ནང་ལོགས་ལ་ལས་ཀ་དེ་རག་ཚར་བ་དེ་ཁྱེད་རང་རང་ལ་ད་དངོས་ཡོད་ཀྱི་སྦྱང་ཡས་དེ་རག་གི་ཡོད་རེད་ད། ཕ་གི་ནང་ལོགས་ཡག་སྡུག་འདྲ་མ་འདྲ་ཡོད་རེད། སྡུག་ག་ཅིག་ཐུག་པ་ཡིན་ནའི་ཁྱེད་རང་ལ་སྦྱང་ཡས་རག་གི་ཡོད་རེད། ཡག་ག་ཅིག་ཐུག་པ་ཡིན་ནའི་སྦྱང་ཡས་རག་གི་ཡོད་རེད་བ། འདི་ཁྱེད་རང་གིས་ཡང་སེམས་ལ་བཞག་བྱས་སྐབས་འགའ་ལ་ཨོ་ཁེ། ད་ང་ལ་ཅིག་གླ་ཆ་དང་མཐུན་རྐྱེན་ད་ཞེ་དྲག་མི་འདུག་དེ་ཡིན་པ་ཡིན་ན་དང་པོ་དེ་ལ་འཛུལ་བཞག་པ་ཡིན་ན་ད་ག་རང་ནས་མང་པོ་ཞེ་པོ་ཅིག་སྦྱང་ཡས་ཅིག་འདུག་འདི་གི་ཐོག་ནས་ཨ་ནི་ག་ལེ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 ་ལ་གཟབ་གཟབ་ག་བྱེད་སྟངས་ཤེས་ཀྱི་རེད། རང་ཡང་མི་ལ་འབྲེལ་བ་བྱེད་སྟངས་ཤེས་ཀྱི་རེད། རང་ཡང་མི་གཞན་པའི་མཉམ་དུ་ལ་ཅིག་ཕར་ཚུར་རིག་པ་བཏང་ཡིན་ན་རེད། བསམ་བློ་བཏང་ཡིན་ན་རེད། ག་རེ་བྱེད་དགོས་འདུག་ར། སྐད་ཆ་བཤད་སྟངས་འདི་ཚོ་ཚང་མ་སློབ་སྦྱོང་རེད་བ། འདི་ཚོ་ཚང་མ་ཁྱེད་རང་གི་མ་འོངས་པ་འདི་མདུན་སྐྱོད་བྱེད་ལ་འདི་ཚོ་དགོས་ཀྱི་ཡོད་རེད། ཡང་ཤུགས་ཆེ་བྱེད་ལ་འདི་ཚོ་ཚང་མ་དང་པོ་བསགས་དགོས་ཀྱི་ཡོད་རེད་བ། མྱོང་དགོས་ཀྱི་ཡོད་རེད། འདི་ཚོ་སེམས་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ལོ་གཞོན་པ་དེ་འདྲའི་སློབ་སྦྱོང་དང་རྩལ་དེ་འདྲ་སྦྱངས་ནས་ཡོང་བའི་སྐབས་ལ་སྤྱི་ཚོགས་ངོས་ནས་ཁོང་ཚོ་ལ་ཕར་ཚུར་མཐུན་འགྱུར་སྤྲད་ཡས་དང་། ཁོང་ཚོ་ལ་ག་རེ་ཟ་ཅིག་གུས་བརྩི་བྱེད་ཡས་དང་། སེམས་ཤུགས་སྤར་ཡས་དང་། དེ་ཚོ་སོ་སོའི་ངོས་ནས་བྱེད་དགོས། ད་ད་ལན་དེ་རིང་སྐད་ཆ་ནང་ལོགས་ལ་དང་པོ་གཞོན་སྐྱེས་སོ་སོའི་ངོས་ནས་ཕར་ག་རེ་བྱེད་དགོས་དེ་ཤེས་དགོས་ཀྱི་རེད་བ། ད་དང་པོ་དེ་རེད་བ། འདི་གལ་ཆེན་པོ་རེད། ཁ་ཤས་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ལ་འཛུལ་བ་དང་ལམ་སང་ཕ་གི་འཛུལ་ས་དེ་ཚོ་ནི་ལས་ཁུངས་ཡིན་ན་རེད། ཚོགས་པ་དེ་ཚོ་ཡིན་ན་རེད། ཚང་མས་ལམ་སང་མཐོང་ཆུང་འདྲ་བོ་ཞིག་བཏང་རེད་བ། ཅིག་ཁོང་ཚོ་གསར་པ་གསར་པ་ཡིན་ན་ལས་ཀ་བྱེད་མ་ཤེས་པ་དེ་འདྲ་ཡོང་གི་རེད་བ། ད་འདི་ཐོག་ལ་ལམ་སང་ལམ་སང་ཅིག་ག་རེ་ཅིག་འགྲིག་གི་མི་འདུག་མང་པོ་བཤད་དུས་འདི་ཕར་ཕྱོགས་ཕྱོགས་ནས་འགྲིག་གི་ཡོད་མ་རེད་བ། ཡིན་པ་ད་ལྟའི་སོ་སོའི་ངོས་ནས་འདི་འདྲས་ཀྱི་སེམས་ནང་ལོགས་ལ་གྲ་སྒྲིག་བྱས་ནས་ཅིག་ལས་ཀ་བྱེད་པའི་སྐབས་ལ་འོ་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་འདྲས་དེ་འདྲས་ཡོང་གི་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་སྒྲིག་ནས་ཡོང་དགོས་རེད། ན་མ་འོངས་པ་ད་ཁྱེད་རང་འདི་ལས་ལས་ཀ་ཤུགས་ཆེ་དེ་འདྲ་འཚོལ་དགོས་ཀྱི་ཡོད་ན། ལས་ཀ་སྤྲོད་མཁན་མང་པོ་ཞིག་ག་ལ་ཟེར་ན་འདི་སྔོན་ནས་ཁྱེད་རང་ལ་ཉམས་མྱོང་ག་རེ་ཡོད་ཟེར་ན་དྲི་གི་འདུག་བ། ཉམས་མྱོང་ག་བ་ལས་ཀ་བྱེད་མྱོང་། ག་རེ་ག་རེ་བྱེད་མྱོང་ཟེར་བ། འདི་ཁོང་ཚོས་དྲི་དགོས་ཀྱི་རེད། ཨ་ནི་སྐབས་ལ་ང་ལས་ཀ་དེ་འདྲ་དེ་འདྲ་བྱེད་མྱོང་། ལས་མྱོང་དེ་འདྲ་དེ་འདྲ་ཡོད། དེ་ཚོ་བཤད་པ་ཡིན་ན་ཁྱེད་རང་ལས་ཀ་བྱེད་ཀྱི་རེད། ཨ་ནི་ལས་ཀ་འདི་སྒང་ལ་འདི་ནང་ལོགས་འཛུལ་འགྲོ་དུས་ཁྱེད་རང་གིས་ཡག་པོ་ཞིག་བྱེད་ཐུབ་ཀྱི་རེད། ག་ཟེར་ན་འདི་སྔོན་ནས་ཁྱེད་རང་དཀའ་ངལ་ཏོག་ཙམ་འཕྲད་ས་ནང་ལོགས་ལས་ཀ་བྱེད་རོགས། དཀའ་ངལ་ཏོག་ཙམ་ཏོག་ཙམ་ག་བ་ཡོད་པ་ཡིན་ནའི་རོགས། འདི་ཁྱོད་སོ་སོ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཀྱི་རེད། སྤྱིར་བཏང་ད་ང་ཚོ་དཀའ་ངལ་མ་འཕྲད་པ་ཤོག་ལབ་སྨོན་ལམ་རྒྱག་གི་རེད་བ། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་རོ། དཀའ་ངལ་སྡུག་ཅག་དེ་འདྲས་མ་འཕྲད་ན་ཉོབ། དེ་འདྲས་འཕྲད་པ་ཡིན་ན་མི་ཉོབ་ཀྱི་རེད་བ། དངོས་གནས་ཀྱི་དཀའ་ངལ་ཆེན་པོ་རེད། དེ་མེད་པ་ཡིན་ན་དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད་ལས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། དཀའ་ངལ་ག་ཚོད་འཕྲད་པ་ཡིན་ན་དེ་ལ་དཔེ་བའི་གི་སྦྱང་ཡས་དེ་གོ་སྐབས་དང་ནུས་པ་དེ་མང་ང་ཡོང་གི་འདུག་བ། དཀའ་ངལ་ཅིག་མ་འཕྲད་ནས་འགྲོ་བསྡད་མཁན་དེ་ཚོ་ཚང་མ་ལ་སྦྱང་ཡས་ཟེར་གང་ཡང་ཡོད་མ་རེད་རོ། འོ་འདུག་སེ་འགྲོ་བསྡད་ཀྱི་རེད། ད་འདུག་སེ་འགྲོ་བསྡད་ཀྱི་རེད་རོ། ཨ་ནི་ཐ་མ་ཐ་མ་ལ་ཉི་མ་གཅིག་ཧོབ་དེ་ག་ལ་དཀའ་ངལ་ཆུང་ཆུང་ཞིག་འཕྲད་པ་ཡིན་ནའི་རང་ཡང་ཨ་ནི་རྦད་དེ་བཟོད་མ་ཐུབ་པ་དེ་འདྲ་བྱས་དང་། ཨ་ནི་སྡུག་ས་ནས་བྱས་བྱས་པ་ཡིན་ན་ར་རྦད་ཁོ་རང་ག་རེ་ཟ། ཅིག་རྦད་སེམས་སྡུག་ཞེ་པོ་དེ་འདྲ་གི་སེམས་ཀྱི་ན་ཚ་སྡུག་ཅག་དེ་འདྲ་ཆགས། ཨ་ནི་ཅིག་ང་ཚོ་གི་སེམས་ཀྱི་འཁྱོག་མ་ཐུབ་པའི་གི་ལས་ཀ་དེ་འདྲ་བྱས་ནས་ཡོང་བསྡད་ཀྱི་རེད་བ་ད། དེ་ཚོ་ཕྱི་དྲགས་པའི་སྐད་ཆ་རེད་ད་ཡིན་རྒྱུ། དེ་འདྲ་ཡིན་པའི་སྐབས་ལ། དཀའ་ངལ་ལབ་དེ་རོ་མི་ཚེ་གི་ནང་ལོགས་ནི་དཔེ་མི་སྲིད་ཀྱི་རིན་ཐང་ཆེན་པོ་ཅིག་རེད། དཀའ་ངལ་ཏོག་ཙམ་འཕྲད་དེ་རང་ཡང་འོ་དུ་ལབ་ཀྱི་རོ། དེ་ཚོ་ཚང་མ་ང་ཚོ་ཡིན་གཅིག་མིན་གཅིག་གི་སེམས་ལ་བཞག་དགོས་ཀྱི་འདུག་ཀྱང་ཟེར་རོ། དཔེར་ན་ང་ཚོ་ངས་དཔེ་འདི་བཞག་གི་ཡོད་རེད། དཔེར་ན་ང་ཚོ་རྐང་རྩེད་སྤོ་ལོ་རྩེ་བའི་སྐབས་ལ་རང་ཡང་ཕྱོགས་གཉིས་འདུག་བ། ཕྱོགས་གཉིས་བྱས་ནས་རྩེ་གི་ཡོད་རེད། གཅིག་བཀག་གི་འདུག་བ། བཀག་མཁན་འདི་དཀའ་ངལ་བཏང་མཁན་འདི་རོ། བླུག་མ་བཅུག་མཁན་འདི་རོ། དཔེ་ཆ་བཞག་ན་ར་ཕྱོགས་ཕར་ཕྱོགས་དེ་དཀའ་ངལ་མེད་པ་ཡིན་ན་ར་ཁྱེད་རང་སྤོ་ལོ་ཞེ་པོ་ཅིག་ཁྲིད་ནས་ཅིག་དཀའ་ངལ་བྱས་མེད་ནས་བླུག་པ་ཡིན་ན་མི་དེ་ཚོ་ཧོན་གས་ཐུབ་ཀྱི་མ་རེད་བ། དེ་ད་སུ་ཡིན་ན་ག་རེ་གོལ་དེ་སུ་ཡིན་ན་བླུག་ཐུབ་ཀྱི་རེད་ལབ་ཀྱི་རེད་བ། དཔེ་དེ་ག་ནང་བཞིན་གྱི་དཀའ་ངལ་རང་ཡང་མི་གསུམ་བཞི་ཅིག་གིས་བཀག་བྱས་རང་ཡང་འདིའི་ནང་ལོགས་ལ་ཁྱེད་རང་བོལ་དེ་ཁྲིད་བྱས་རང་ཡང་ཞེ་པོ་ཅིག་དཔེ་ཁོ་རང་དཀའ་ལས་ཁག་པོ་བྱས་ནས་ཁྱེད་རང་གིས་གོལ་ཅིག་བླུག་པ་ཡིན་ན་མི་དེ་ཚོ་གིས་བསྟོད་བསྔགས་ཞེ་པོ་བཏང་གི་རེད་བ། ཨ་མོ་མི་དཔེ་དེ་འདྲའི་མང་པོ་བཀག་སོང་ད་རོ། དེ་འདྲའི་གི་ནང་ལོགས་ལ་དཔེ་ཁོས་གི་རོ། ཨ་ནི་སྤོ་ལོ་དེ་གོལ་ནང་ལོགས་ལ་དཔེ་ཁོ་རང་བླུག་ཐུབ་སོང་རོ། ཞེ་པོ་ཅིག་མཁས་པོ་འདུག་རོ། ཞེ་པོ་ཅིག་བློ་སྟོབས་འདུག་ལབ་ཀྱི་རོ། འདི་རང་བཞིན་མི་རེད། དེ་འདྲ་ཡིན་པའི་སྐབས་ལ་དཀའ་ངལ་ཏོག་ཙམ་འཕྲད་པ་ཡིན་ན་རོ། འདི་རང་བཞིན་མི་སོ་སོ་ལ་ཡག་ག་ཡོད་རེད་ལབ་རོ། འོ་འདུག་བྱས་ནས་ཅིག་ཞུ་ཡས་ཡིན། ད་དེ་ནས་ལོ་གཞོན་གཞོན་ལ་གཅིག་འདི་རེད། ད་ལྟ་གནད་འགག་ཆེ་ཤོས་དེ་གྲོགས་པོ་གྲོགས་མོ། ད་ལོ་གཞོན་གཞོན་འདི་ཚོའི་གི་དུས་ཚོད་འདི་སྐྱིད་ཤོས་འདྲ་བོ་གཅིག་ག་རེ་ཟེར་ན་གྲོགས་པོ་གྲོགས་མོ་མཉམ་པོ་སྐྱེལ་དེ་རེད་བ། སྤུ་གུ་ཆུང་ཆུང་དུས་ཚོད་འདི་ཕ་མ་མཉམ་པོ་སྐྱེལ་གྱི་རེད་ད་རང་ཡང་། ལོ་གཞོན་གཞོན་ཆགས་པ་ཡིན་ན་ཨ་ནི་གྲོགས་པོ་གྲོགས་མོ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ཁོང་ཚོ་རྩ་ཆེན་པོ་རེད། ཁོང་ཚོ་ནི་དཔེ་མང་པོ་སྦྱང་གི་རེད། དེ་འདྲ་ཡིན་པའི་སྐབས་ལ་ སོ་སོའི་གི་གྲོགས་པོ་གྲོགས་མོ་འདི་ཡིན་གཅིག་མིན་གཅིག་གི་སོ་སོ་གི་ད་ག་ལབ་དགོས་རེད། ད་གནད་འགག་ཆེན་པོ་བྱས་ནས་གདམ་ཡས་དེ་གལ་ཆེན་པོ་རེད། ད་གདམ་ཡས་ལབ་ན་ར་འདི་མཉམ་དུ་འགྲོ་ཡས་དེ་གལ་ཆེན་པོ་རེད། གདམ་ཡས་དེ་འདྲ་ད་ག་ཡོད་མ་རེད་ད། གང་ཟེར་ན་ཁྱེད་རང་གི་གྲོགས་པོ་དང་གྲོགས་མོ་ཡག་པོ་ཞེ་པོ་ཅིག་ཏོག་ཙམ་དགོས་ཀྱི་ཡོད་ན་འདི་ལ་དཔེ་དཔེ་སོ་སོ་ཡ་ཡག་པོ་དགོས་ཀྱི་ཡོད་རེད་བ། ང་ཚོ་མི་གཞན་པ་ག་འདྲ་ག་རེ་ཡོད་ཟེར་ན་ང་ལ་ཡག་པོ་དགོས་ཡོད་ལབ་ཡ་རྐྱང་ཅིག་བསམ་བློ་བཏང་གི་རེད། ཡིན་ནའི་སོ་སོ་ཕར་ཡང་ཡག་པོ་བྱས་ཏེ་དེ་བསམ་བློ་མ་བཏང་ཡ་ཞིག་ཡོད་རེད་བ། འོ་དེ་ཡོང་གི་རེད། དེ་ལབ་དུས་ད་ཡིན་པ་ཡིན་ནའི་ཅིག་དབྱིན་ཇི་སྐད་ལ་ཡིན་ན་friend circle ལབ་ཡོད་ད། Friend circle གྲོགས་པོའི་གི་ཁོར་ཡུག་ཅིག་ཡོད་ར། གཟུགས་པོ་གི་ཁོར་ཡུག་དེ། དེ་གྲོགས་པོ་གྲོགས་མོའི་གི་ཁོར་ཡུག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱེད་རང་གི་གྲོགས་པོ་གྲོགས་མོ་གི་ཅེས་ཁོར་ཡུག་ཅིག་ཡོད་ར། གྲོགས་པོ་གཉིས་ཡོད་ན་རེད། གསུམ་ཡོད་ན་རེད། ལྔ་ཡོད་ན་རེད། 20་ཡོད་ན་རེད། འདི་ཏོག་ཙམ་ཅིག་སྤུས་དག་པོ་ཡོད་པ་ཡིན་ན་ར་བ། འདི་མཉམ་དུ་མཉམ་དུ་ལ་ཁྱེད་རང་ཡང་འདི་འདྲ་བོ་བྱས་ནས་འཚར་ལོངས་བྱས་ཏེ་ཡོང་བསྡད་ཀྱི་རེད་བ། རང་བཞིན་མེད། གང་ཟེར་ན་མིའི་མི་ཚེ་ནང་ལོགས་ལ་ཁོར་ཡུག་ལབ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཁོར་ཡུག་ལ་དཔེ་བའི་གི་འཚར་ལོངས་ཡོང་གི་ཡོད་རེད། ཁོར་ཡུག་ལ་དཔེ་བའི་གི་སྤྱོད་པ་སྦྱར་གྱི་ཡོད་རེད་བ། ཁོར་ཡུག་ལ་དཔེ་བའི་གི་ཨ་ནི་སྦྱང་ཡས་ག་རེ་ཡིན་པ་ཡིན་ན་རེད་ར་བ། ཁོ་སླེབས་བསྡད་ཀྱི་ཡོད་རེད། ཁོར་ཡུག་སྐྱིད་པོ་ཡོད་ས་ཅིག་ལ་ར་བ། ཞི་བདེ་བོ་ཅིག་ལ་ག་རེ་ནས་ཡོང་གི་རེད། ཁོར་ཡུག་འདི་དཀའ་ངལ་ཆེན་པོ་ཡོད་ན་ནང་གཅིག་གི་ཁོར་ཡུག་ཞིག་རེད་བ། ནང་མི་འདི་གི་ཁོར་ཡུག་འདི་དཔེ་མི་སྲིད་ཀྱི་སྐྱིད་པོ་བྱུང་ན་ནང་མི་འདི་ནང་ལོགས་འཚར་ལོངས་ཡག་པོ་ཡོང་གི་རེད། བྱས་ཙང་ཁྱེད་རང་གི་གྲོགས་པོ་གྲོགས་མོ་དེ་ཚོ་གི་ཁོར་ཡུག་དེ་ཚོ་དཔེ་དམ་མེད་ཁྱེད་གྲོགས་པོ་གྲོགས་མོ་ཁོར་ཡུག་དེ་ཚོ་ཅིག་སྤྱོད་པ་དེ་ཚོ་ཚང་མ་སྤྱིར་བཏང་སྣང་བ་སྐྱིད་པོ་དང་ལོ་གཞོན་གཞོན་ནང་ལོགས་ལ་ནོར་འཁྲུལ་མང་པོ་ཡོང་གི་རེད། རྟག་པར་ར་ཞིག་བེད་ཁོ་རང་གར་ས་ཅིག་སྤུས་དག་པོ་བྱས་ནས་རོ་ནོར་འཁྲུལ་ཅི་ཡང་མ་བཟོས་དེ་ནི་ཡོང་གི་མ་རེད་རོ། ཡིན་པ་ཡིན་ནའི་གང་ས་གང་འཚམ་གྱི་གང་ཅི་སོ་སོའི་གི་གྲོགས་པོ་གྲོགས་མོ་ལ་ཏོག་ཙམ་ཅིག་བསམ་བཏང་དགོས། དམིགས་བསལ་གྱི་སོ་སོ་ཞེ་དྲག་གི་བརྟན་པོ་མེད་པ་ཡིན་ན་གྲོགས་པོ་གྲོགས་མོ་ཚོ་བརྟན་པོ་དམ་མེད་གལ་ཆེན་པོ་རེད། ཁ་ཤས་ཡང་སོ་སོ་བརྟན་པོ་ཡོད་རེད་ཡ། སོ་སོ་བརྟན་པོ་ཡོད་ན་ར་གྲོགས་པོ་གྲོགས་མོ་ཏོག་ཙམ་བརྟན་པོ་མེད་པ་ནི་སྐྱོན་ཡོད་མ་རེད། གང་ཡིན་ཟེར་ན་གྲོགས་པོ་གྲོགས་མོ་དེ་འདྲས་ཅིག་ཆང་རག་དང་ཉལ་ཐ་བཏུང་བསྡད་མཁན་ཡོད་ན་ཁྱེད་རང་བརྟན་པོ་ཡོད་རེད་བ། ཨ་ནི་ཁོ་ཚོ་འཐུང་གི་ཡོད་ན་ཁྱེད་རང་འཐུང་གི་མ་རེད། ད་དུང་ཁྱེད་རང་གྲོགས་པོ་གྲོགས་མོ་ལ་ཕན་ཐོགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་གི་གྲོགས་པོ་གྲོགས་མོ་ཉལ་ཐ་འཐུང་མཁན་དང་། ཐ་མག་འཐུང་མཁན་དང་། དེ་བ་རྒྱ་འདྲེ་མང་པོ་རྒྱག་བསྡད་ཀྱི་ན་ཁོ་ཚོ་སློབ་གསོ་རྒྱག་ཐུབ་ཀྱི་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཁོ་ཚོར་ཕན་གྱི་རེད། སོ་སོ་ཞུ་ཞུ་ཏོག་ཙམ་ཅིག་རེད་བ། དེ་བ་ལ་བློ་སྟོབས་ཆེན་པོ་ཞེ་དྲག་མེད་ཐོག་ར་སྤྱོད་པ་དེ་བསྒྱུར་ཆོག་ཆོག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གི་གྲོགས་པོ་གྲོགས་མོ་དེ་ཡག་པོ་གདམ་དགོས་རེད། རེད་བ། ཡང་དེ་བ་ལ་དཔེ་དེབ་ཡག་པོ་ཀློག་བསྡད་མཁན་དང་ཅིག་དེ་བ་ནང་བཞིན་ག་རེ་ཡིན་པ་ཡིན་ན་ཡག་ག་ཅིག་རེད་བ། འོ་དེ་ཡིན་གཅིག་མིན་གཅིག་ཁྱེད་རང་གདམ་ཡས་དེ་གལ་ཆེན་པོ་རེད་བསམ། ཏག་ཏག་གདམ་ཐུབ་ཡས་དེ་གཅིག་ཞུ་ཡས་ཡིན། དེ་ནས་ད་ལོ་གཞོན་གཞོན་འདི་ང་ཚོ་ཚང་མ་སྤྱི་ཚོགས་ཀྱི་མི་རེད་བ། སྤྱི་ཚོགས་མི་ཡིན་ཚེ་སྤྱི་ཚོགས་མཉམ་དུ་བསྡད་དགོས་ཀྱི་རེད། བྱས་ཙང་ད་ལོ་གཞོན་གཞོན་དེ་ཚོ་ཡིན་གཅིག་མིན་གཅིག་གི་སྤྱི་ཚོགས་ལས་དེ་དཔེ་འཁྲུག་པོ་རེད། སྤྱི་ཚོགས་ནང་ལ་མི་ཡག་སྡུག་འདྲ་མ་འདྲ་ཡོད་རེད། དེ་འདྲ་ཡིན་པའི་སྐབས་ལ་སོ་སོ་ལོ་གཞོན་པའི་སྐབས་ལ་ལོ་ད་18 19 20 21 22་ཡིན་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་སྤྱི་ཚོགས་ལ་དོ་སྣང་བྱས་དེ་དཔེ་གལ་ཆེན་པོ་རེད། རེད་བ། ད་སྤྱི་ཚོགས་ལ་དུས་སྤྱི་ཚོགས་ནང་ལ་གཞན་པ་གལ་ཡོད་མ་རེད་བ། ཅ་ལག་དེ་ཚོ་གལ་འབྲེལ་བ་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ནང་ལ་གལ་ཆེ་དེ་མི་དེ་ཚོ་རེད་བ། མི་དེ་ཚོ་ནང་ལ་ད་གི་གྲོགས་པོ་གྲོགས་མོ་གི་ཁོར་ཡུག་དེ་ནང་བཞིན་གྱི་སྤྱི་ཚོགས་ཀྱི་ཁོར་ཡུག་གི་ལྟ་ཐུབ་པ་དགོས་རེད། སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་མི་ཚང་མ་ལ་སོ་སོ་གི་བྱམས་སྙིང་རྗེ་བྱེད་དགོས་རེད་བ། ཡག་པོ་བྱེད་དགོས་རེད། ཡིན་པ་ཡིན་ནའི་ང་རང་ཚོ་མི་གི་འགྲོ་སྟངས་ཐོག་ནས་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་རེད་བ། གཟབ་གཟབ་བྱེད་དགོས་ཡ་དེ་འདྲས་ཡོད་རེད། དེ་ཚོ་ཚང་མ་གཟབ་གཟབ་མ་བྱས་ན་སོ་སོ་ལ་སྤྱོད་པ་ཡག་པོ་མ་དགོས། མི་ཁ་ཤས་ཀྱིས་ལོ་གཞོན་གཞོན་དེ་ཚོ་ལ་ཕན་པ་དཔེ་མི་སྲིད་ཀྱི་སེམས་པ་རྣམ་དག་གིས་ཕན་པ་བྱེད་མཁན་དེ་འདྲས་ཡོད་རེད། ལམ་སྟོན་བྱེད་མཁན། སེམས་ཤུགས་སྤར་མཁན། རང་ཡང་མི་ཁོ་རང་བློས་བཏང་ནས་གཞོན་སྐྱེས་རང་ལ་རོགས་པ་བྱེད་མཁན་དེ་འདྲས་ཡོད་རེད། མི་ཁ་ཤས་ག་རེ་ཡོད་རེད་ཟེར་ན། གཞོན་སྐྱེས་ལ་གཞོན་སྐྱེས་བེད་སྤྱོད་བཏང་ནས་རང་ཡང་ཁོ་རང་རང་གི་མི་ཚེ་སྐྱེལ་མཁན་དེ་འདྲས་ཡོད་རེད། དེ་ཚོ་ལ་ཏོག་ཙམ་ང་ཚོ་གཟབ་གཟབ་བྱེད་དགོས་པ་རེད། འདུག་སེ་ལྟ་བ་ཡིན་ན་ཁྱེད་རང་ལ་རོགས་པ་བྱེད་ཀྱི་ཡོད་བཟོ་འདྲ་བོ་ཞིག་རེད་བ། རང་ཡང་། ཡིན་ནའི་དངོས་ཡོད་གནས་ཚུལ་ལ་དེ་འདྲས་མེད་འདྲ་ཤོག་གཞོན་སྐྱེས་དེ་ཚོ་བསམ་བློ་ཏོག་ཙམ་དེ་ཡོད་རེད། ད་ཉམས་མྱོང་མང་པོ་ཡོད་མ་རེད་བ། དེ་ཡིན་པའི་སྐབས་ལ་བེད་སྤྱོད་བཏང་བ་ཡིན་ནའི་བཏང་ཆོག་ཆོག་འདྲ་བོ་ཞིག་ཡོད་རེད་ད། དེ་འདྲས་ཡིན་པའི་སྐབས་ལ་ཁོ་ཚོས་གང་ཅིའི་ཐོག་ལ་བེད་སྤྱོད་བཏང་སྲིད་ཀྱི་རེད་རེད་བ། དེ་འདྲས་ཡིན་པའི་སྐབས་ལ་སོ་སོ་ཏོག་ཙམ་འདི་སྒང་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། མི་ཕར་ཕྱོགས་དེ་ཡག་པོ་ཡིན་ནའི་ཁྱེད་རང་ལ་རོགས་པ་བྱེད་མཁན་ཡིན་པ་ཡིན་ན་རེད། སྐབས་རེ་སྐབས་རེ་ཡག་པོ་དངོས་གནས་བྱེད་སྐབས་ལ་བཀའ་བཀྱོན་ཡང་བཏང་སྲིད་ཀྱི་རེད་བ། རང་ཡང་། འོ་དེ་འདི་སྐྱོན་ཡོད་མ་རེད་བ། གང་ཟེར་ན་ཁྱེད་རང་ལ་དངོས་གནས་དྲང་གནས་ཀྱི་རོགས་པ་བྱེད་ཀྱི་ཡོད་རེད། ཁྱེད་རང་ལ་བཀའ་བཀྱོན་བཏང་ཆོག་གི་རེད། ཁྱེད་རང་ལ་སྐབས་འགའ་རེ་ལས་ཀ་བསྐུལ་ཆོག་གི་རེད་བ། སེམས་པ་ཁྱེད་རང་ལ་རོགས་པ་བྱེད་མཁན་དེ་རེད། ཁ་ཤས་ཀྱིས་ད་ལྟའི་གི་ཆ་ལ་རོགས་པ་བྱེད་ཀྱི་ཡོད་བཟོ་འདྲ་བོ། རང་ཡང་ཁྱེད་རང་ལ་གཅིག་བྱེད་དགོས་རེད་ནི་ཕུགས་ཀྱི་དེ་འདྲས་ཅིག་མིན་པ་ཞིག་རང་ཡང་། འོ་དེ་འདྲས་ཅིག་དབྱེ་བ་དཔྱད་ཁག་པོ་ད་ཡོད་རེད་དེ། ཡིན་པ་ནི་དོ་སྣང་བྱས་ཏེ་ཏིས་གལ་ཆེན་པོ་རེད། གང་ནས་གཞོན་སྐྱེས་གཅིག་འདི་ལམ་ཁ་ཏག་ཏག་ཅིག་ལ་མི་གཅིག་གིས་ཁྲིད་མ་ཐུབ་ན་ཕངས་པོ་རེད་བ། འདི་ཁྲིད་མ་ཐུབ་ལ་སོ་སོ་ངོས་ནས་དོ་སྣང་བྱེད་དགོས་ཀྱི་ཡོད་རེད་བ། རྟག་པར་སོ་སོ་ཕ་མ་ནི་སོ་སོ་མཉམ་དུ་ཡོང་གི་མ་རེད་བ། རང་ཡང་དེ་བྱེད་དུས་སོ་སོ་དོ་སྣང་བྱས་ཏེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལོགས་ལ་རེད་བ། ང་ཚོ་ལབ་ཀྱི་འདུག་ཆུ་ཕྱེད་ཀ་བརྒྱབ་ན་ཧ་ཕྱེད་ཀ་གོ་ཡོང་ལབ་ནས། ག་ལེ་ག་ལེ་ག་ལེ་ལ་རེད་བ། ལམ་སང་མི་གཅིག་གིས་གཅིག་ལབ་པ་དང་ཁོ་ལ་དགའ་མདོག་ཁ་པོ་བྱས་དང་ཡང་མིན་ན་སྡུག་མདོག་ཁ་པོ་བྱས་ནས་བྱེད་དགོས་ཀྱི་ཡོད་མ་རེད། རེད་བ། ག་ལེ་ག་ལེ་ལ་ཨ་ནི་ཞིབ་བྱས་རེད་བ། གནད་འགག་ཆེན་པོ་རེད། དེ་རིང་སང་སྤྱི་ཚོགས་འཁྲུག་པོ་རེད་རང་ཡང་། ཨ་ནི་མི་དྲན་རྒྱུ་འབེལ་བོ་རེད། རང་ཡང་སྤྱི་ཚོགས་ཀྱི་ནང་ལོགས་ནས་སྤྱི་བཏང་གི་ཅིག་བཟང་སྤྱོད་དང་དེ་འདྲའི་ཐོག་ལ་ཏོག་ཙམ་ཉམས་ཆག་ཡང་འགྲོ་གི་འདུག་ཕྱོགས་ཁ་ཤས་ཐོག་ནས་རེད་བ། དེ་ཚང་མའི་ཐོག་ནས་ང་ཚོ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད། ཡིན་ནའི་སོ་སོའི་ངོས་ནས་མི་གཞན་པ་ལ་སོ་སོ་གི་གཞོན་སྐྱེས་ཡིན་པའི་ཐོག་ནས་སོ་སོ་ལས་ཆུང་བ་དེ་ཚོ་ལ་སོ་སོ་གི་བྱམས་སྐྱོང་བྱས་དང་ལམ་སྟོན་བྱས་ཏེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ད། དེ་རྒྱུ་མཚན་གྱི་ཐོག་ནས་ཡག་པོ་རེད། ལས་རྒྱུ་འབྲས་ཐོག་ནས་བྱེད་དགོས་ཡ་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ཡང་ཁྱེད་རང་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་དེ་ནས་ལོ་གཞོན་གཞོན་དུས་ཚོད་ནང་ལ་གལ་ཆེ་ད་དེ་ལོ་གཞོན་པ་དང་ཆུང་བ་ཚང་མ་སུ་ཡིན་པ་ཡིན་ནའི་རེད། ཡིན་གཅིག་མིན་གཅིག་གི་རེད་བ། དཔེ་དེབ་ཀློག་ཡ་ཞིག་དང་དེབ་ཀློག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་རེས་སང་དེབ་ཀློག་ཡ་དེ་ལ་ག་རེ་ཟེར་ང་ཚོ་ཡིན་པ་ཡིན་ན་བར་ཆད་བྱེད་མཁན་དཔེ་མང་པོ་འདུག་བ། དེབ་ཀློག་ཡ་དེ་ནི་རིན་ཐང་དཔེ་ཆེན་པོ་རེད། ཡིན་པ་ནི་འདི་ལ་བར་ཆད་བྱེད་མཁན་འདི་ད་དེ་རིང་སང་ང་ཚོ་འཕྲུལ་ཆས་དཔེ་མང་པོ་ཡོད་རེད། འདི་ལ་མགོ་འཁོར་ནས་དཔེར་ན་ང་རང་ཆ་བཞག་པ་ཡིན་ནའི་ང་དུས་ཚོད་གཅིག་ལ་དེབ་འདྲ་བོ་ཏོག་ཙམ་ཅིག་ཀློག་ཡ་ཅིག་གོམས་གཤིས་འདྲ་བོ་ཡོད། ད་ཡང་སྐབས་སྐབས་ལ་འདི་འཕྲུལ་ཆས་དེ་ལ་མགོ་འཁོར་འགྲོ་གི་འདུག་བ། འོ་འདི་གིས་དཔེ་མི་སྲིད་རེད་ཤག་ད་ང་འདྲ་བོ་གི་ལོ་རྒན་པ་ཅིག་ལ་རོགས་ཡ་འདི་གི་ཏོག་ཙམ་ཅིག་མི་རྒན་པ་རེད་བར་ཆད་ག་ལ་བ་ད་ཅིག་མགོ་འདྲ་བོ་ཏོག་ཙམ་ཚུད་པའི་སྐོར་འདི་ལ་བར་ཆད་བཏང་ལོ་གཞོན་པ་དེ་ལ་ཏན་ཏན་ཡོང་སྲིད་རོགས་སྙིང་རྗེ། གང་ཡིན་ཟེར་ན་བསམ་བློ་ཚང་མ་འཁྱུག་པོ་ཡོད་རེད། གཟུགས་པོ་ཚང་མ་འཁྱུག་པོ་ཡོད་རེད། དེ་དཔེ་མཐོང་རྒྱ་ཐོས་རྒྱ་འདྲ་མ་འདྲ་ཡོད་ག་ལ་དཔེ་ཁོ་རང་དངངས་སྐྲག་དང་ཅིག་ག་ལ་བ་རེད་ཡིད་ཆེས་དང་ཅིག་བྱེད་དགོས་བསམ་བསམ་མང་པོ་ཡོད་ཀྱོག་ཅིག་ནང་ལོགས་ལ་མདུན་དེ་ལ་ཁྲར་པ་འདྲ་མང་པོ་སླེབས་པ་ཡིན་ན་ལམ་སང་ལམ་སང་ཁོ་ལ་ཕར་ཚུར་ག་རེ་རེད། ཅིག་སེམས་པ་གཡེང་འགྲོ་ཡ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་གི་ཐོག་ནས་ཨ་ནི་དེབ་ཀློག་ཡ་གི་དུས་ཚོད་མ་ཡོང་ཅིག་རེད་བ། དཔེར་ན་ང་ཚོ་ལག་ཐོགས་ཁ་པར་ནང་ལོགས་ལ་ཡུ་ཊུབ་ལབ་ཡ་དེ་འདྲ་འདུག་བ། ཅིག་ལྟ་དང་ག་ཚོད་ལྟ་ནའི་རྫོགས་ཡ་མི་འདུག་བ། དེའི་ནང་ལོགས་ནས་བརྒྱ་ཆ་70་བརྒྱ་ཆ་80་ནི་མང་ཆེ་ཆེ་ར་ཆོས་ཞེ་དྲག་ཡོད་མ་རེད། རང་ཡང་བསམ་བློ་ཡག་པོ་བཏང་ན་རང་ཡང་ཆོས་ཡོད་པ་བཟོས་ནས་ཆོས་ཡོད་རེད་ལབ་ཡ་རེད་བ། ད་ཡིན་གྱི་རེད་བ། ཡིན་ན་དངོས་ཡོད་གནས་ཚུལ་གྱི་ཚང་མ་སོ་སོ་ལ་བེད་སྤྱོད་ཡོད་མ་རེད་བ། ཚང་མ་སོ་སོ་གི་ལྟ་ནི་ཚང་མ་སོ་སོ་བྱེད་ཐུབ་ཡ་ནི་ཡོད་མ་རེད་བ། རང་ཡང་དུས་ཚོད་རང་འཕྲོ་བརླག་རེད་བ། ད་དེ་རེད་བ། ད་དུས་ཚོད་འཕྲོ་བརླག་མིག་འཕྲོ་བརླག་གཟུགས་པོ་འཕྲོ་བརླག་སྤྱི་ཚོགས་ཀྱི་ལ་འབྲེལ་བ་བྱེད་ཡ་འཕྲོ་བརླག་རེད་བ། ནང་མི་ཚང་མ་འདི་ལྟ་བསྡད་པ་ན་སུས་སྐད་ཆ་བཤད་ཀྱི་རེད་ད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་རོ་ཡིན་གཅིག་མིན་གཅིག་གི་དེབ་ཀློག་ཡས་ཞིག་འདུག་བ། དེ་ཡིན་གཅིག་མིན་གཅིག་གི་དེབ་ཡག་པོ་ཀློག་བསྡད་མཁན་ཁྱེད་རང་ཚོ་རྣམ་པ་ཚོ་ཡོད་པ་ནི་ཞུ་ཡས་གལ་ཡོད་མ་རེད། དེ་མུ་མཐུད་ནས་ཉར་དགོས་ཡས་དེ་རེད་བ། ཏོག་ཙམ་ཏོག་ཙམ་ཀློག་ཡས་གོ་སྐབས་ཡོད་པ་ཡིན་ན་རང་ཡང་ག་རེ་དེ་ཀློག་ཡས་ཀྱི་གོམས་གཤིས་ཡོད་པ་འདི་མ་བརླག་པ་བྱེད་དགོས་ཀྱི་འདུག་ད། ཡིན་གཅིག་མིན་གཅིག་གི་ཏེ་སྐབས་རེ་ཏོག་ཙམ་ཅིག་མང་པོ་ཀློག་ཐུབ་ཀྱི་མེད་ན་ཉི་མ་ལ་ཤོག་གྲངས་གཉིས་གསུམ་ཅིག་ཀློག་པ་ཡིན་ན་འདི་གི་ག་ལ་བར་ད་གོམས་གཤིས་འདི་བསྡད་ཐུབ་ཀྱི་རེད་བ། འོ་དེ་དཔེ་གལ་ཆེན་པོ། ཨ་ནི་དེབ་ཀློག་ཡས་དེ་བྱུང་བ་ཡིན་ན་ར་ཨ་ནི་མ་འོངས་པ་ལ་སོ་མཐོང་རྒྱ་ཐོས་རྒྱ་ཡིན་པ་ཡིན་ན་ར་བསམ་བློ་ཡ་ཡག་པོ་ཆགས་འགྲོ་གི་རེད། འདི་ལ་དཔེ་གི་མི་གཞན་པ་ལ་ཕན་ཐོགས་ཀྱི་རེད། སོ་སོ་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད། ཡང་སོ་སོའི་མ་འོངས་པ་སྤུ་གུ་ལ་ཕན་ཐོགས་ཀྱི་རེད། ད་མཇུག་མ་སོ་སོ་ལ་སྤུ་གུ་ཆགས་པའི་སྐབས་ལ་སྤུ་གུ་ལ་དེབ་ཀློག་ལབ་ཡ་དེ་འདྲ་སླེབས་པའི་སྐབས་ལ་ར་ཨ་ནི་སོ་སོ་ལ་གོམས་གཤིས་མེད་པ་ན་སྤུ་གུ་ལ་ལབ་པའི་སྐབས་ལ་སྤུ་གུ་གི་སེམས་པ་ལ་ཞེ་དྲག་འགྲོ་གི་མ་རེད་བ། དེ་འདྲའི་ཐོག་ནས་དཔེ་དེབ་ཀློག་ཡ་དེ་ཚོ་དཔེ་མི་སྲིད་གལ་འདུག་ཨ་ནི་དེབ་ཀློག་པ་གཅིག་པོ་མ་རེད་ར། ད་ག་ལེ་ག་ལེ་ལ་དེབ་ཀློག་པ་ཡིན་པ་ཡིན་ན་དེབ་ག་རེ་ག་རེ་ཀློག་འདོད་ར། ཚང་མ་ཀློག་ནས་ནི་ཀློག་ཐུབ་ཡས་ཡོད་མ་རེད། ཆོག་ཤེས་གལ་ཡོད་མ་རེད། དུས་ཚོད་འཕྲོ་བརླག་ར། དེའི་ནང་ལོགས་ནི་ད་གལ་ཆེ་ཤོས་འདྲ་བོ་ཆགས་ཟིན་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་ཀློག་ཡས་དེ་འདྲས་དང་། རང་ཡང་ང་རང་ཚོ་གི་སོ་སོའི་གི་དང་པོ་དང་པོ་དེ་སོ་སོའི་གི་ཅིག་མི་རིགས་ལ་འབྲེལ་བ་ཡོད་ཀྱོག་གི་དེབ་དེ་འདྲས་ཀློག་ཐུབ་ཡས། ཨ་ནི་རྒྱལ་སྤྱིའི་གི་དེབ་དེ་འདྲས་མང་པོ་ཡོང་གི་རེད། རྒྱལ་རབས་ལོ་རྒྱུས་ཡོང་གི་རེད། ཁོར་ཡུག་ལ་ཡོང་གི་རེད་རོ། ད་ནང་བཞིན་གྱི་ད་སྤྱིར་བཏང་འཕྲུལ་ཆས་དང་འབྲེལ་བ་ཡོད་ཀྱོག་ཡོང་སྲིད་རེད། ག་རེ་ཡིན་པ་ནི་ད་ཀློག་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་དང་པོ་དང་པོ་དེ་ཅིག་གལ་ཆེ་ཆུང་ལ་ལྟ་ནས་ཡང་དེབ་ཀློག་ཡས་དེ་ཚོ་གནད་འགག་ཆེན་པོ་རེད། ཨ་ནི་སོ་སོའི་གི་དབྱིངས་དང་འབྲེལ་ལ་ཡོད་ད་ཡོད་སྲིད་ཀྱི་རེད་བ། ད་ཡིན་པ་ཡིན་ན་དེབ་ཁ་ཤས་ཁྱེད་རང་ལ་དབྱིངས་ད་ཡོད་རེད་དེ། ཡིན་ན་དབྱིངས་ཡོད་ཀྱོག་གི་དེབ་དེ་ག་ཚོད་ཀློག་པ་ཡིན་ནའི་རྗེས་སུ་ཡང་ཞེ་དྲག་ཞེ་དྲག་བེད་སྤྱོད་གལ་ཡོད་མ་རེད། མི་ཚེ་ནང་ལོགས་ལ་རོ། ཨ་ནི་དེ་ཚོའི་དབྱེ་བ་ཕྱེ་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་ཡང་གནད་འགག་ཆེན་པོ་རེད་ལབ་ནས་དེ་འདྲ་བསམ་གྱི་འདུག་རོ། ཨ་ནི་འདི་འདྲ་ཞིག་གནང་དང་རོ། ད་འདི་ནས་གཅིག་འདི་ད་ལོ་གཞོན་གཞོན་རྣམ་པ་ཚོ་དང་སུ་ཡིན་པ་ན་ང་ཚོ་ད་ད་ལན་གྱི་སྐྱེ་བ་འདི་ལ་ནི་ང་ཚོ་ད་བོད་རིགས་ཅིག་ལ་སྐྱེས་རོ། བོད་པ་ཅིག་ལ་སྐྱེས་རེད། ཨ་ནི་བོད་པའི་གི་གཞོན་སྐྱེས་ཅིག་རོ། ད་བོད་པའི་གི་གཞོན་སྐྱེས་ཅིག་ཡིན་ཚར་བའི་གི་རྗེས་ལ་རོ། གཞན་དང་མ་འདྲ་བའི་གི་གཞོན་སྐྱེས་གཞན་དང་མ་འདྲ་བའི་གི་ལས་འགན་ཅིག་ཡོད་རོ། ད་ནང་བཞིན་གོ་སྐབས་ཅིག་ཡོད་རེད། རོ་ཡ། འདི་ཡིན་གཅིག་མིན་གཅིག་གི་སེམས་ལ་བཞག་དགོས་ཀྱི་ཡོད་རེད་ད། ད་ང་རང་ཚོ་ནམ་རྒྱུན་ལབ་ཀྱི་འདུག་ང་རང་ཚོའི་གནས་སྟངས་དེ་ནི་རོ་ཡ་བོད་པའི་གི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་གི་གནས་སྟངས་ཀྱི་དཀའ་ངལ་ཆེན་པོ་ཞིག་རོ། དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་ནང་ལོགས་ལ་ད་ང་ཚོ་ལྷུང་བསྡད་ཡོད་རེད། དེ་འདྲའི་ལྷུང་བསྡད་པའི་སྐབས་ལ་འདི་དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་སོ་སོ་བོད་པའི་ཅིག་གི་ནང་ལོགས་ལ་སྐྱེས། བོད་པའི་གི་གཞོན་སྐྱེས་ཅིག་ཆགས། འདིའི་གཞོན་སྐྱེས་འདི་ལ་ད་ལས་ཀ་ག་ཚོད་ཡོད་ས་རེད་རོ། རོ། དུས་ཚོད་ཀྱི་སྡུག་ས་ཅིག་དང་དཀའ་ངལ་ཆེ་ཅིག་ལ་སྐྱེ་བའི་གི་དུས་ཚོད་འདི་ལ་གོ་སྐབས་ཞེ་པོ་ཡོད་རེད་བ། ཡང་གོ་སྐབས་ཞེ་པོ་ཡོད་རེད་ད། བྱས་ཙང་གོ་སྐབས་འདི་ལེན་མ་ལེན་འདི་སོ་སོ་རེད་བ་ད། འདི་གི་གོ་སྐབས་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་དེ་རེད་བ། ང་གཞོན་སྐྱེས་ཅིག་རེད། བོད་པའི་གི་གཞོན་སྐྱེས་ཅིག་རེད། བོད་འདི་ནི་དུས་ཚོད་འདི་འདྲའི་ཅིག་དཀའ་ངལ་ཅིག་ང་ལྷག་བསྡད་ཡོད་རེད། ད་ངས་ཀྱི་དུས་ཚོད་འདི་ག་འདྲས་བེད་སྤྱོད་བཏང་དགོས་ཀྱི་དེ། འདི་གཅིག་བསམ་དགོས་ཀྱི་རེད། གཉིས་པ་དེ་ལ་གོ་སྐབས་ད་འདི་འདྲའི་གི་གོ་སྐབས་རག་རྒྱུ་འདི་མི་ཚང་མ་ལ་ཡོང་གི་མ་རེད་བ། རེད་བ། སོ་སོ་འདི་འདྲའི་ཅིག་ལ་སྐྱེས་ནས་ཕྱོགས་གཅིག་ལྟ་བ་ཡིན་ན་ཨ་ཙི་ད་ང་ད་རེད་བ་བོད་འདི་དཀའ་ངལ་ཡོད་སྐབས་ལ་སྐྱེས་ཤག་རེད་བ། ད་ང་ད་དཔེ་མི་སྲིད་ཀྱི་ཅིག་བསོད་ནམས་དམན་པ་ཅིག་རེད་བསམ་ཡས་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་བ། ཕྱོགས་གཅིག་ལྟ་བ་ཡིན་ན། དུས་ཚོད་འདི་ལ་སྐྱེས་ཀྱོག་གི་མི་དེ་ཚོ་ཚང་མ་ར་བསོད་ནམས་ཡོད་ཀྱོག་ཅིག་སྐྱེས་རེད་བ། ད་བོད་དཀའ་ངལ་སྒང་ལ་ཡོད་བསྡད་ཀྱོག་གི་སྐྱེས་བའི་གི་བོད་པའི་གི་མི་ཡིན་ན་རེད། བོད་པའི་གི་གཞོན་སྐྱེས་ཅིག་ལ་ཡོད་བསྡད་ཀྱོག་ག་རེ་སླེབས་བསྡད་ཀྱོག་ཅིག་རང་བཞིན་མེད་ཀྱི་བསོད་ནམས་ཡོད་ཀྱོག་རང་བཞིན་མེད་ཀྱི་ཁོ་ལས་དང་འབྲེལ་བ་ཡོད་བསྡད་ཀྱོག་སྐྱེས་བའི་སྐབས་ལ་ཡིན་གཅིག་མིན་གཅིག་འདི་གོ་སྐབས་དེ་ཟིན་ནས་ཨ་ནི་སོ་སོའི་གི་རྒྱལ་ཁབ་དང་མི་རིགས་དང་ཅིག་ཕ་མ་དང་རེད་བ། ད་ནང་བཞིན་གྱི་ག་རེ་ཡིན་ན་ཕན་པ་དེ་ལས་ཀ་དེ་ཆུང་ཆུང་ཅིག་མེད་པ་ཡིན་ན་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་ནང་བཞིན་གྱི་དུས་ཚོད་ད་ག་རང་ལ་དབུ་ཁྲིད་འདི་འདྲ་བོ་ཞིག་ཡོད་རེད་ད། རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་ད་ང་ཚོ་ཚང་མ་དེ་འདྲའི་གི་དུས་ཚོད་བྱུང་རེད་བ། དེ་འདྲའི་གི་དབུ་ཁྲིད་དེ་ངས་ནམ་རྒྱུན་ལབ་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་གླིང་ཆེན་བདུན་ཡོད་རེད། གླིང་ཆེན་བདུན། གླིང་ཆེན་བདུན་གྱི་ནང་ལོགས་ནི་ཡ་ད་གླིང་ཆེན་བདུན་ནང་ལོགས་ནི་འཛམ་བུ་གླིང་མི་ཚང་མའི་གི་གུས་ཞབས་བྱེད་ས། མི་ཚང་མའི་གི་བརྩི་ས་གླིང་ཆེན་བདུན་ནི་རེ་རེ་འཁྱེར་ཡོད་ན་མི་བདུན་སླེབས་ཀྱི་རེད་བ། རེད་བ། ཨ་ནི་མི་བདུན་འདི་མཉམ་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུག་བྱས་ནས་བཞག་ནས་ལྟ་དང་ཟེར་ལབ་ཀྱི་ཡོད་རེད། ལྟ་བའི་སྐབས་ལ་འདི་བདུན་ཚང་མ་ནང་ལོགས་ནས་མི་བདུན་བརྒྱད་སླེབས་ཀྱོག་ནང་ལོགས་ནས་སུ་བརྩི་ས་རེད་མི་དེ་ཚོ་གིས། གླིང་ཆེན་བདུན་འདི་ལྷག་ནི་ཨ་ནི་འཛམ་བུ་གླིང་འདི་ནང་ལོགས་ནས་མི་བདམས་ཡས་མེད་བ། ད་རང་ཡང་ཇུ་པི་ཊར་ལ་ནི་མི་ཡོད་མ་རེད། མཱར་སི་ལ་ནི་མི་ཡོད་མ་རེད། རང་ཡང་། ད་འདི་ལ་དུས་མཐའ་མ་འཛམ་བུ་གླིང་འདི་ནང་ལོགས་ལ་ཐེར་འབུམ་བདུན་བརྒྱད་ཡོད་བསྡད་ཀྱོག་ནང་ལོགས་ནི་ད་ད་ལྟའི་གི་ཆ་ལ་བརྩི་ས་ཡོད་ནས་མེད་ནས་རང་ཡང་། ད་སྐྱབས་མགོན་རིན་པོ་ཆེ་རེད་དོ། དེའི་གི་མི་རིགས་གཅིག་གི་འདི་གི་འོག་ལ་ཡིན་བསྡད་ཀྱོག་གི་སོ་སོ་གི་གཞོན་སྐྱེས་ཅིག་སོ་སོ་སྐྱེས་རེད་ད། དེ་འདྲ་ཡིན་པའི་སྐབས་ལ་སོ་སོ་ཧ་ལས་པའི་གི་བསོད་ནམས་ཆེན་པོ་གོ་སྐབས་ཆེན་པོ་རང་ཡང་དེ་འདྲ་ཡིན་པའི་སྐབས་ལ་ཡིན་གཅིག་མིན་གཅིག་འདི་དུས་ཚོད་འདི་འཕྲོ་བརླག་མ་འགྲོ་བ་བྱས་ནས་རང་ཡང་ཡིན་གཅིག་མིན་གཅིག་གི་བེད་སྤྱོད་བཏང་དགོས་ཀྱི་རེད། ཨ་ཙི་ང་གཞན་དང་མ་འདྲ་བའི་གི་གཞོན་སྐྱེས་ཅིག་རེད་ད། རང་ཡང་། ད་འདི་དུས་ཚོད་འདི་འཕྲོ་བརླག་བཏང་བ་ཡིན་ན་འདི་ག་དུས་ཡིན་ནའི་བསྐྱར་ལོག་རྒྱག་ཐུབ་ཀྱི་མ་རེད་ད། རེད་བ། དེ་འདྲའི་གི་ཐོག་ནས་སེམས་ཤུགས་ལེན་བྱས་རྒྱུ་མཚན་ལེན་བྱས་བསམ་བློ་བཏང་བྱས་རེད་བ། ཆུང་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 མིན་ན་བྱེད་དགོས་རེད། ཆེན་པོ་བྱེད་དགོས་ཡ་ལས་དེ་སྐད་ཆ་ལོགས་ཀ་རེད་བ། ཡིན་ནའི་མི་ཡིན་པའི་གི་ཆ་ནས་རྩལ་ཡོད་རེད་ཚང་མ་ལ་རེད་བ། ཆུང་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 ཚང་མ་བྱེད་ཐུབ་ཀྱི་ཡོད་རེད། གཅིག་པ་བྱེད་མ་ཐུབ་ན་མ་འདྲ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 ་བྱེད་ཐུབ་ཡ་ཡོད་རེད། ཁ་ཤས་ཀྱིས་ཞལ་ལག་ཡག་པོ་བཟོ་ཐུབ་ཀྱི་ཡོད་རེད། ཁ་ཤས་ཤིང་བཟོ་ཡག་པོ་བྱེད་ཐུབ་ཀྱི་རེད། ཁ་ཤས་ཀྱིས་ལྕགས་ཀྱི་ཐོག་ལས་ཀ་ཡག་བྱེད་ཀྱི་རེད། ཁ་ཤས་མོ་ཊ་བཟོ་ཐུབ་ཀྱི་རེད། ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡོང་གི་རེད། ཁ་ཤས་ཀྱིས་ཡི་གེ་བྲིས་ཐུབ་ཀྱི་ཡོད་རེད་ཡག་པོ་བྱས་ནས་རེད་བ། ཨ་ནི་ཁ་ཤས་ཀྱིས་ཡང་རི་མོ་ཡིན་ནའི་བྲིས་ཐུབ་ཀྱི་རེད། ཁ་ཤས་ཡིན་པ་ཡིན་ནའི་དེ་བ་ཁ་རྩེད་མོ་ཡག་པོ་རྩེ་ཐུབ་ཀྱི་རེད་བ། ཁ་ཤས་ཀྱིས་སྙན་ཚིག་ཡག་པོ་བྱེད་ཐུབ་ཀྱི་རེད། ཡང་ཁ་ཤས་ཀྱིས་དཔེར་ན་ཨེམ་ཆི་གི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཅིག་ག་རེ་ཟ། དེ་བ་ལ་དགེ་རྒན་གྱི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཆབ་སྲིད་ཀྱི་ལས་ཀ་བྱེད་ཐུབ་ཀྱི་རེད་རེད་བ། ཁ་ཤས་ཀྱིས་ལས་ཁུངས་འདྲ་མ་འདྲ་སྒང་ལས་ཀ་བྱེད་ཀྱི་རེད། ཁ་ཤས་སེམས་ཅན་གྱི་སྒང་ལ་ལས་ཀ་བྱེད་ཐུབ་ཀྱི་རེད་རེད་བ། ཁ་ཤས་ཆུ་སྒང་ལ་བྱེད་ཐུབ་ཀྱི་རེད་རེད། ཁ་ཤས་ག་རེ་ཡིན་པ་ནི་བྱེད་ཐུབ་ཀྱི་ཡོད་རེད། ད་འདིའི་ཐོག་ལ་ཆུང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 ་དེ་ཚང་མ་བྱེད་དགོས་རེད། ཡིན་པ་ཡིན་ནའི་རེད་བ། ལས་ཀ་འདྲ་མ་འདྲ་སོ་སོའི་གི་ནུས་པ་དང་འཇོན་ཐང་དང་དབྱིངས་ལ་བབས་བྱེད་ཀྱི་རེད་དེ། ཚང་མའི་གི་རྒྱབ་ལྗོངས་ནང་ལོགས་ལ་དགོས་ཡ་གལ་ཆེན་པོ་དེ་ལྷག་བསམ་ལབ་ཡ་དེ་རེད། ལྷག་བསམ་ལབ་ཡ་དེ་འདི་ཡིན་གཅིག་མིན་གཅིག་གི་ཚང་མ་ལས་ཀ་ཚང་མ་ལ་དགོས་རེད། འོ་དེ་འདྲས་ཅིག་ཞུ་ཡས་ཡིན་རྣམ་པ་ཚོ་ལ་རོ། ད་འདི་སེམས་ལ་ཅིག་བཅངས་རོགས་བྱེད་ལབ་ཡིན། ད་ད་ལྟ་ངེད་ཀྱི་སྒང་ལ་ཞུས་བྱ་རྒྱུ་ཚང་མ་རོ་ཡང་ང་རང་རང་གི་བསམ་ཚུལ་དང་ང་རང་རང་གི་ཉམས་མྱོང་འདྲ་བོ་ཞིག་དང་ཚོར་བ་འདྲ་བོ་ཞིག་ཡིན། ད་འདིའི་ནང་ལོགས་ལ་འགྲིག་མ་འགྲིག་དེ་འདྲས་མང་པོ་ཡོང་གི་རེད། ཚང་མ་ཐག་ཆོད་པ་དེ་འདྲས་གང་ཡང་ཡོད་མ་རེད། མི་ཚང་མ་ལ་སོ་སོ་སོ་བསམ་ཚུལ་དང་ཡོང་གི་རེད་བ། མ་འགྲིག་པ་དེ་འདྲས་ཁ་ཤས་ངས་ལབ་ཡོད་སྲིད་ཀྱི་རེད། གཅིག་བྱས་ན་བཅད་ཆོ་མེད་རྒྱུ་དེ་འདྲས་ལབ་ཡོད་སྲིད་ཀྱི་རེད་བ། ད་འདི་སོ་སོ་སོ་རེད་བསམ་བློ་བཏང་ཡ་རེད། གལ་སྲིད་འདི་ནང་ལོགས་ལ་འགྲིག་ཡས་དང་ཕན་ཐོགས་པ་དེ་འདྲས་ཡོད་ན་རེད་བ། ཡང་ཨ་ནི་ཏོག་ཙམ་ལག་བསྟར་གནང་བ་ཡིན་ན་ཡང་སོ་སོ་ལ་ཕན་གྱི་རེད་བ། སྤྱི་ཚོགས་ལ་ཕན་གྱི་རེད། མི་གཞན་པ་ལ་ཕན་འགྲོ་གི་རེད་བ། འོ་འདི་བསམ་སོང་རེད་བ། ད་འདི་ནང་ལོགས་ལ་ཡང་ཏོག་ཙམ་ཅིག་དཔེར་ན་དེ་ཉན་དེ་ངས་རྣམ་པ་ཚོ་ཁ་ཤས་ཀྱིས་རྦད་ཁོ་རང་སེམས་ནང་ལོགས་ལ་མ་བཅུག་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་པ་ཡིན་ན་རེད་བ། དེ་ང་རང་རང་གི་བསམ་ཚུལ་རེད། ཡང་གཅིག་བྱས་ན་ནོར་ཡོད་རེད། ངས་ལབ་རྒྱུ་དེ་ཆ་ཚང་ཁོ་རང་ནོར་བསྡད་རྒྱུ་དེ་འདྲ་ལབ་བསྡད་ཡོད་རེད་བ། གང་ཟེར་ན་འགྲིག་གི་ཡོད་མ་རེད། ང་ཚང་མ་དེ་འདྲ་གཞི་ནས་རེད་བ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་བསམ་ཚུལ་ལ་ཁ་བྱེད་ཀྱི་རེད་མ་གཏོགས་རེད་བ། ཡང་ད་དགེ་རྒན་འདྲ་བོ་ཞིག་ཐབས་ཆག་ཅིག་ལས་ཀ་བྱེད་བསྡད་རེད་བ། ད་ཡིན་རྒྱུ། ཁོ་ལ་འདུག་བྱས་ནས་སྐད་ཆ་བཤད་ཡི་གོ་སྐབས་ཤིག་སྤྲད་འགྲོ་དུས་ཨ་ནི་ཡང་ང་ཡོང་ས་མ་རེད་ཟེར་ལབ་ན་ཁྱད་མཚར་ཞིག་འདུག་བ། གང་ཟེར་ན་གཅིག་བྱས་ན་ཕན་ཡས་དེ་འདྲ་ལབ་ཡས་ཡོད་རྒྱུ་གི་རེ་བ་ཞིག་བརྒྱབ་ཡོད་རྒྱུ་རེད་བ། དེ་བྱས་ནས་ངས་ལབ་རེད་མ་གཏོགས་རེད་བ། ཡང་ད་རྦད་ཞུ་གི་ཅིག་ཚང་མ་ཤེས་ཀྱི་ཡོད་མཁས་པོ་ཡིན་རེད་བ། ངས་ལབ་རྒྱུ་ཚང་མ་རྦད་དཔེ་མཁས་པོ་ཡོད་རེད་བ། ད་འདི་མ་བྱས་པ་ཡིན་ན་ང་ཁོང་ཁྲོ་ཟ་གི་འདུག་ལབ་ཡས་འདྲ་བ་ཨེ་འདྲས་གལ་དགུ་ཅིག་ཡོད་མ་རེད་རེད་བ། འོ་འདུག་སེ་ཨ་ནི་ད་ག་ནང་བཞིན་གྱི་འདི་ལས་ཀྱི་མང་ང་ཉམས་མྱོང་ཡོད་བསྡད་རྒྱུ་དང་། རྦད་ཁོ་རང་ཡོད་བསྡད་རྒྱུ་རྣམ་པ་ཚོ་ཡོད་རེད་བ། ད་ཡིན་རྒྱུ་ད་རྣམ་པ་ཚོ་ལ་དེ་གསུང་ཡས་ཀྱི་གོ་སྐབས་འདྲ་བོ་ཞིག་དང་ཅིག་དེ་འདྲས་མ་བྱུང་བ་རེད་མ་གཏོགས་གཅིག་པ་གཅིག་རྐྱང་ཡིན་གྱི་རེད་བསམ་གྱི་འདུག་རེད་བ། འོ་འདུག་བྱས་ནས་ངས་འདུག་བྱས་ནས་ཞུས་བཞག་ཡིན་རེད་བ། དེ་ནས་ད་གང་དུ་བ་ཏོག་ཙམ་ལས་བསྡད་རྒྱུ་ཡིན་པ་ཡིན་ན་རེད་བ། ད་ཁྱེད་རང་ཚོ་ལོ་གཞོན་གཞོན་དེ་འདྲས་ཁ་ཤས་ཅིག་མི་ཚེ་ནང་ལོགས་ལ་ཅིག་ལས་ཀ་འདྲ་བོ་ཆུང་ཆུང་དེ་འདྲ་འགོ་བཙུགས་ཡས་དེ་འདྲ་ཅིག་སླེབས་ཀྱི་འདུག་འཆར་གཞི་དེ་འདྲ། ད་འདི་ལ་ངས་ཅིག་ཞུ་ན་བསམ་སོང་རེད་བ། ག་རེ་ཡིན་པ་ཡིན་ནའི་རེད་བ། ཅིག་འགོ་བཙུགས་དགོས་བསམ་པ་ཡིན་ན་རེད་བ། ཡང་ཅིག་འགོ་བཙུགས་ན་ག་འདྲ་ཡོད་ན་འདོད་པ་ཞིག་སླེབས་པ་ཡིན་ན་འདི་འགོ་བཙུགས་དགོས་བཙུགས་དགོས་བཙུགས་དགོས་བསམ་རེད་བ། ཡིན་པ་ཡིན་ནའི་འདི་འགོ་བཙུགས་ཡས་ལ་ཅིག་བློ་ཁོག་འདྲ་བོ་ཞིག་མ་བཏང་། ཡང་མིན་ན་ཅིག་གདེང་ཚོད་འདྲ་བོ་མ་སླེབས་དེ་འདྲས་བྱས་ནས་རེད་བ། ཨ་ནི་ཟླ་བ་དང་ལོ་འགྲོ་བསྡད་ཀྱི་འདུག་བ། འདི་གི་གནས་སྟངས་སྒང་ལ་ཅིག་ཞུས་ན་བསམ་སོང་། ད་ག་རེ་ཡིན་པ་ཡིན་ནའི་རོ། ལས་ཀ་འགོ་བཙུགས་ཡས་ཡིན་ན་རེད། སློབ་སྦྱོང་འདྲ་བོ་ཅིག་འགོ་བཙུགས་ཡས་ཡིན་ན་རེད། ག་རེ་འགོ་བཙུགས་པ་ཡིན་ནའི་ད་འཆར་གཞི་ད་བཀོད་དགོས་རེད། འཆར་གཞི་ཅིག་བཀོད། རང་ཡང་ཅིག་འགྲོ་སྟངས་ཅིག་བཟོས་བྱས་ར། ཡིན་པ་ཡིན་ནའི་ད་འགོ་བཙུགས་དགོས་བཙུགས་དགོས་བཙུགས་དགོས་བསམ་བསྡད་བསྡད་པ་ཡིན་ན་རོ། འདི་དཔེ་ནོར་འཁྲུལ་ཞིག་ཡིན་གཅིག་མིན་གཅིག་གི་འགོ་བཙུགས་དགོས་ཀྱི་འདུག་རང་ཡང་ཆེ་ཆུང་ལ་མ་ལྟོས་པའི་ཅིག་འགོ་ཅིག་བཙུགས་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་རོ། འཆར་གཞི་ཅིག་བཀོད། གང་ཐུབ་ཐུབ་འཆར་གཞི་ཅིག་བཀོད། སྐད་ཆ་དྲི་དགོས་ན་དྲིས། སོ་སོའི་གི་ཐག་ཅིག་གཅོད། ཨ་ནི་གྲ་སྒྲིག་ཅིག་བྱས་ནས་ར་འགོ་ཡིན་གཅིག་མིན་གཅིག་བཙུགས་དགོས་རོ། འགོ་ཅིག་བཙུགས་ཚར་ན། ཨ་ནི་འདིའི་སྔོན་ནས་འདི་བྱས་པ་ཡིན་ན་འདི་འདྲས་ཡོང་གི་ཡོད་ན། འདི་འདྲས་ཅིག་བྱེད་ཀྱི་ཡོད་ན། འདི་འདྲས་བྱུང་བ་ཡིན་ན་འདི་འདྲས་ཅིག་མང་པོ་ཅིག་སེམས་ལ་དོགས་པ་ཞིག་འདུག་འགོ་དང་པོ་གོམ་པ་དང་པོ་དེ་བརྒྱབ་ཚར་བ་དང་ལས་ཀ་དེ་འགོ་བཙུགས་ཚར་བ་དང་། རང་བཞིན་མེད་ཀྱི་ཕ་གི་ནང་ལོགས་ལ་ད་གིན་གྱི་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་ཁ་ཤས་ཀྱི་དཀའ་ངལ་མེད་པ་དེ་འདྲ་མཐོང་གི་རེད། ཨ་ལས་འདི་ད་ལས་སླ་བོ་རེད་འདུག་བསམ་མེད་དེ་ནས། ད་ག་ནང་བཞིན་གྱི་སྒོ་དང་པོ་དེ་ཕྱེ་ཚར་བའི་རྗེས་ལ་ནང་ལོགས་སླེབས་འགྲོ་དུས་ར་འདི་མཇུག་ལ་སྒོ་གཉིས་གསུམ་བཞི་དེ་འདྲ་མཐོང་ཡས་འདུག་བ། རང་ཡང་གསར་བ་དེ་འདྲ་རྙེད་ཀྱི་འདུག་བ། རང་ཡང་ཐབས་ཤེས་གསར་བ་དེ་འདྲ། རང་ཡང་གོ་སྐབས་གསར་བ་དེ་འདྲ་སླེབས་ཀྱི་ཡོད་རེད། དེ་རང་བཞིན་མི་འདུག་དེ་རང་བཞིན་མེད། དེ་འདྲ་ཡིན་པའི་སྐབས་ལ་ར་ག་རེ་ཞུ་ཡིན་ཟེར་ན། ད་རིང་པོ་མེད་པ་བྱས། ཡིན་གཅིག་མིན་གཅིག་གི་ར་ལས་ཀ་དང་སློབ་སྦྱོང་དང་ག་རེ་ཡིན་པ་ནས་འདོད་པ་ཡོད་བསྡད་རྒྱུ་ཅིག་ར་ཡང་གཅིག་བྱེད་དགོས་བསམ་ནས་སེམས་ལ་ཉར་བསྡད་ར། ཅི་ཡང་མ་བྱས་ནས་བསྡད་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་ཤག་དུས་ཚོད་འགྲོ་བསྡད་ཀྱི་འདུག་ར། ཡིན་གཅིག་མིན་གཅིག་འགོ་བཙུགས་དགོས་འདུག་ར། ཡང་འཆར་གཞི་བཀོད་ནས་འགོ་བཙུགས་པ་ཡིན་ན་ཁོ་ལ་དཔེ་བའི་གི་གྲུབ་འབྲས་ཅིག་སླེབས་ཀྱི་འདུག་སླེབས་ས་སླེབས་ཀྱི་འདུག་གལ་སྲིད་ཁྱེད་རང་འདི་མཐའ་མ་དེ་ལ་འགོ་བཙུགས་བྱས་ར་ཟླ་བ་གཅིག་ལོ་གཉིས་གསུམ་ཕྱིན་སྐབས་ལ་མཐའ་མ་ཁུངས་མ་འཁྱོལ་བ་ཡིན་ནའི། ཡང་མ་བྱུང་བ་ཡིན་ནའི་མཇུག་མ་འགྱོད་པ་སྐྱེ་གི་མ་རེད། ཨ་ལ་འདི་སྔས་མ་ང་འགོ་ཅིག་བཙུགས་ཚར་ཡིན། དེ་འདྲས་དེ་འདྲས་བྱས་ཚར་ཡིན། སྐབས་དེ་དུས་དེ་འདྲས་དེ་འདྲས་བྱུང་སོང་། དེ་བྱས་ནས་ངས་བཞག་ཡིན་ར། ཨ་ནི་ཡང་གཞན་པ་བྱས་ན་འགྲིག་གི་རེད་བ། གཞན་ག་རེ་ཡོང་གི་རེད་ཟེར་ན། མ་འོངས་པ་ལ་ར། སྔས་མ་སྔས་མ་ངས་འདི་གཅིག་བྱེད་དགོས་བསམ་སོང་ར། འདི་ཇི་འདྲས་བྱེད་དགོས་བྱེད་དགོས་བསམ་ནས་བྱས་མེད་ར། སྐབས་དེ་དུས་ངས་བྱས་པ་ཡོད་ན། འགོ་གཅིག་བཙུགས་ཡོད་ན། སྦྱངས་ཡོད་ན། ག་འདྲས་རོ་ཆགས་ཡོད་འགྲོ་བསམ་ནས་ར་དོགས་པ་འདི་དང་འདི་འཁྱེར་ནས་འགྲོ་བསྡད་མ་གཏོགས་ར་ཡོང་གི་མི་འདུག་ཡིན་གཅིག་མིན་གཅིག་གི་གཅིག་གནང་བྱ་དགོས་འདུག་ར། འདི་ཞུ་ཡས་གཅིག་ཡིན། ད་ཡིན་པ་ཡིན་ནའི་ར་འགོ་བཙུགས་ཚར་བའི་གི་རྗེས་ལ་རང་ཡང་། འགོ་བཙུགས་ཚར་བའི་རྗེས་ལ་དཀའ་ངལ་འཕྲད་ཀྱི་རེད་བ། དཀའ་ངལ་འཕྲད་རྒྱུ་དེ་ཚོ་ལ་གདོང་ལེན་བྱེད་ཀྱིན་བྱེད་ཀྱིན་ཐབས་ཤེས་འཚོལ་གྱིན་འཚོལ་གྱིན་འཚོལ་གྱིན་འགྲོ་བས་དཔེ་གལ་ཆེན་པོ་རེད། འདི་བྱེད་དུས་རང་ཡང་དཀའ་ངལ་ཏོག་ཙམ་འཕྲད་ཡོད་སྐབས་ལམ་སང་རྒྱབ་བཤིག་རྒྱག་ཡ་མ་རེད། ལམ་སང་གཡུག་གི་མ་རེད། མུ་མཐུད་ནས་བསྡད་དགོས་རེད་བ། ལོ་དང་ཟླ་བ་མཐུད་ནས་བསྡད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 ་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་ལམ་ཁ་ཡངས་པོ་ཆགས་ཡས། ཁོ་སོ་སོ་ལ་རྒྱུས་དངོས་རྒྱུས་བ་རྒྱུས་ཞེ་པོ་ཞིག་ལོངས་འགྲོ་ཡས་སྟབས་བདེ་བོ་ཆགས་པའི་སྐབས་ལ་ཨ་ནི་དེ་ནས་དཔེ་ཡག་པོ་ཆགས་ནས་རོ། ཨ་ཙི་སྔས་མ་བསམ་པ་ལས་ལྷག་ག་ཆགས་ཡས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཡང་ཁ་ཤས་ཀྱིས་འདི་འདྲས་བྱེད་ཀྱི་འདུག་ཏིས་ཅིག་འགོ་གཅིག་བཙུགས་རོ། ཡང་ཏིས་འགོ་བཙུགས་དཀའ་ངལ་འཕྲད་པ་དེ་གཡུག་ཡང་གཞན་པ་ཅིག་ཡང་ཏིས་འགོ་བཙུགས་དཀའ་ངལ་འཕྲད་པ་དེ་གཡུག་དེ་འདྲས་རྐྱང་བྱེད་བསྡད་པ་ཡིན་ན་རང་ཡང་ཨ་མཐའ་མ་མཐའ་མ་རྐང་པ་ཡག་པོ་བྱས་ནས་བཙུགས་ས་ཅིག་ཅི་ཡོད་མ་རེད། རང་ཡང་ད་ནང་བཞིན་གྱི་ཁྱེད་རང་སྤུས་དག་པོ་ཤེས་ཅེས་ཡོད་མ་རེད། མི་ཡིས་ཁྱེད་རང་ལ་ཡིད་ཆེས་སླེབས་ཀྱི་མ་རེད་བ། ག་བ་ཡིན་ནའི་ག་བ་ཡིན་ནའི་ག་རེ་ཅོབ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 ་བྱེད་བསྡད་ཡོད་ན་ར་ཨ་ནི་མི་ཡིད་ཆེས་ཡོང་གི་མ་རེད། ཁྱེད་རང་ཡིན་པ་ཡིན་ནའི་ཅིག་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་པའི་སྐབས་ལ་དེ་འདྲའི་ཐེངས་གཉིས་གསུམ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཡིན་པ་ཡིན་ནའི་འགོ་བཙུགས་ཡས་དེ་དཔེ་གལ་ཆེན་པོ། འདི་ལ་གདོང་ལེན་བྱས་དེ་དཔེ་གལ་ཆེན་པོ། རང་ཡང་ཨ་ནི་དཀའ་ངལ་དེ་ལ་གདོང་ལེན་བྱས་ནས་སྦྱང་གིན་སྦྱང་གིན་སྦྱང་གིན་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ང་དཔེ་མི་སྲིད་ཀྱི་ག་ཚོད་ཅིག་ཚོར་སོང་རོ། འདི་གནད་འགག་ཆེན་པོ་རེད་བསམ་བསམ་ཞིག་ད་ཆ་ཞིག་ཁ་ཤས་གས་མ་བྱས་ནས་བསྡད་བསྡད་ཀྱི་འདུག་གཞོན་སྐྱེས་ཁ་ཤས་ད་འདི་ཚོ་དཔེ་ཕངས་པོ་རེད་ད། འདི་ཚོའི་གྲངས་རྒྱུན་ནས་བསྡད་ཡོད་མ་རེད་རང་ཡང་། འོ་དེ་འདྲ་ཨ་ནི་ཕ་མ་ལ་ཡིན་གཅིག་མིན་གཅིག་གིས་ཉན་དགོས་རེད། མི་རྒན་པ་ལ་ཉན་དགོས་རེད། མི་རྒན་པའི་གི་ཉམས་མྱོང་འདི། འདི་ལ་མི་འདྲ་ཅིག་ག་ལ་བ་རེད་ཚབ་དེ་འདྲ་བྱས་ཡོད་མ་རེད་རང་ཡང་། དམིགས་བསལ་གྱི་ཕ་མའི་གི་ཉམས་མྱོང་འདི་ར་ཡིན་གཅིག་མིན་གཅིག་ཕུགས་བསམ་བཏང་དགོས་པ་རེད་རང་ཡང་། འོ་འདུག་སེ་ལབ་ཀྱི་རེད། ཁྱེད་རང་སོ་སོའི་གི་ཕ་མ་འདི་སྐྱིད་པོ་དང་ཚེ་རིང་པོ་དང་ཅིག་དེ་བ་ལ་ག་ཚོད་ན་ཚ་མ་ཡོང་ལས་རོ་དེ་འདྲས་དགོས་ཀྱི་ཡོད་ན་ར་ཕ་མ་ལ་བསམ་བློ་བཏང་གིན་བཏང་གིན་སྐབས་འགའ་ལ་ཕ་མའི་གི་ལམ་སྟོན་བྱེད་པ་དང་གསུང་བ་དེ་ཉན་དགོས་རེད། ཡིན་གཅིག་མིན་གཅིག་རོ། འདི་ལ་བསམ་བཏང་སྟེ་འགྲོ་དགོས་རེད། ཕ་མའི་གི་སྡུག་ག་ཅིག་ག་བ་ལབ་ཀྱི་རེད་རོ། ཕལ་ཆེར་ཕལ་ཆེར་ཡོད་ཀྱི་མ་རེད། པཱ་ལགས་ཨ་མ་ལགས་ཏིས་ཅིག་སེམས་པ་ཐང་ཐང་ཅིག་མེད་པ་ཡིན་ནའི་འདི་ཚོའི་གསུང་མདོག་གོ་མ་རེད་ད་རོ། བེད་ཁོ་རང་སོ་སོའི་གི་ཕ་མའི་གི་སོ་སོའི་གི་སྤུ་གུ་ལ་ཡག་ཤོས་དེ་བསམ་བློ་བཏང་གི་རེད་རོ། ཡ་འདི་ཡིན་གཅིག་མིན་གཅིག་བྱེད་དགོས་དགོས་རོ། འོ་འདུག་སེ་ལ་རེད། ད་ཕ་མ་ཕ་མ་ལ་ཡང་ཁོ་རང་ཁོ་རང་ལམ་སྟོན་བྱེད་སྟངས་དང་ཕ་མ་ཕ་མ་ལ་བསམ་བློ་བཏང་སྟངས་ད་ལོགས་ཀ་ཡོད་རོ། ཡིན་ནའི་སྤུ་གུ་སོ་སོའི་ངོས་ནས་ཕ་མ་ལ་འོ་འདུག་སེ་བྱེད་དགོས་དགོས་རེད་ཟེར་རོ། ཨ་ནི་སྐབས་སྐབས་ལ། ཡང་སོ་སོའི་གི་བསམ་ཚུལ་ལབ་ཡ་ཡོད་ཡིན་ན་ཕ་མ་ལ་ལབ་ནས་འགྲིག་གི་རོ། ཕ་མ་ལབ་འདི་འདི་འདྲ་འདི་འདྲ་རེད། འདི་འདི་འདྲ་རེད། འདི་ང་ཡོང་བ་མི་འདུག་གང་ཡིན་ཟེར་ན་འདི་འདྲ་འདི་འདྲ་རེད། ངའི་དབྱིངས་འདི་འདྲ་འདི་ཡིན་གཅིག་མིན་གཅིག་ཞུ་དགོས་དགོས་རེད། ཡང་ཁ་ཤས་སེམས་པ་ལ་ཡོད་བསྡད་རྒྱུ་ཚོས་ཕ་མ་ལ་མ་ལབ། གཞན་པ་ལ་མ་ལབ་ཉར་བསྡད་རོ། ཨ་ནི་ཡིན་ནའི་བྱེད་ཡས་མ་བྱེད། འདུག་སེ་ཕ་མ་སྐབས་བྱེད་ཡས་མ་བྱེད། སོ་སོ་ཡས་བསམ་ཚུལ་མ་ལབ། ད་ག་འདུག་སེ་བསྡད་བསྡད་ཀྱི་འདུག་ཁ་ཤས་ཀྱིས་རོ། ཉི་མ་གང་ཚོད་དེ་ཚོ་དཔེ་ཕངས་པོ་རེད་ད་རང་ཡང་། ད་ནང་བཞིན་གྱི་མི་ལོ་རྒན་པ་ཆགས་ཚར་བའི་གི་དུས་ཚོད་དེ་ཚོ་དང་འདྲ་གི་མ་རེད་ད། ལོ་གཞོན་གཞོན་གྱི་རོ་ཡུཐ་གི་དུས་ཚོད་ལས་དེ་རོ་འཕྲོ་བརླག་ཕྱིན་པ་ཡིན་ན་འཕྲོ་བརླག་ཆེན་པོ་རེད་ད་རང་ཡང་། འོ་འདུག་བྱས་ནི་ཨ་ནི་རྣམ་པ་ཚོ་ལ་ཞུ་ཡས་ཡིན་རོ། ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། ད་ད་ལྟ་ང་ལོ་ མི་ལོ་50་ཟིན་རྒྱུ་མི་ཅིག་རེད་བ། ད་ངེད་ཀྱིས་འདི་བསམ་གྱི་ཡོད་རེད་བ། ཨ་ཙི་ང་ལོ་20་ཡིན་ཆོག་ག་མི་འདི། ལོ་30་ཡིན་ཆོག་ག་བསམ་པ་ཡིན་ནའི་ར་བསམ་ནི་བསྡད་མ་གཏོགས་བྱ་ཡ་ཡོད་མ་རེད། ཚར་ཚར་མི་འདི་རང་ཡང་། ད་ད་ལྟ་ང་རང་ཡིན་བསྡད་རྒྱུ་གི་ལོ་50་ལ་ཡིན་བསྡད་རྒྱུ་གི་ག་རེ་བྱེད་ཐུབ་དེ་འདི་བྱེད་ན་ཡག་གི་རེད་བ། འདི་བྱེད་ན་མ་འོངས་པ་ལོ་60་70་སླེབས་ཡོད་སྐབས་ལ་གཞུག་མ་ང་ལོ་50་ཡིན་ཆོག་ག་བསམ་ཡས་འདི་བསམ་དགོས་མ་རེད་བ། ལོ་50་ལ་ཡིན་རྒྱུ་དེ་བྱེད་ཡོད་རྒྱུ་དེ་བྱེད་བཞག་འགྲིག་གི་རེད་ད་ཡིན་རྒྱུ། རེད་བ། ཁྱེད་རང་ཚོ་ཡིན་པ་ན་ད་ལྟ་ལོ་20་ཟིན་རྒྱུ་རེད། ཁ་ཤས་20་རྩ་གྲངས་ནང་ལ་རེད་བ། ད་ལྟ་ནི་ཡོད་བསྡད་རྒྱུ་དེ་ཡག་པོ་ཡོད་རྒྱུ་དེ་ད་ལྟ་བྱེད་དགོས་ཀྱི་ཡོད་རེད་ད། རེད་བ་ཡང་། མཇུག་མ་ལོ་30་དེ་བ་སླེབས་དུས་ད་ག་སེ་མིའི་དཀྱིལ་ལ་རྫིག་པོ་འདྲ་བོ་བཤད་ར། ང་ལོ་20་འདྲ་བོ་ཡིན་པ་ཡིན་ན་ད་ར་ངས་འདི་འདྲས་བྱེད་ས་རེད་ལབ་ཀྱི་མེད། དེ་དུས་ཕྱི་དྲགས་རེད་ད་ཡིན་རྒྱུ། ད་ལྟ་ཁྱེད་རང་ལོ་20་ཡིན་དུས་ལོ་17་ཡིན་རྒྱུ་18་ཡིན་རྒྱུ་དེ་འདྲ་བྱེད་དགོས་ཀྱི་རེད་ད། འོ་འདུག་ཞུ་ཡས་ཡིན། ཨ་ནི་མཐར་དོན་དེ་ལ་ད་སྐད་ཆ་རིང་པོ་ཆགས་སོང་། དགོངས་དག་ལན་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ད་དེའི་ནང་ལོགས་ལ་སུའི་གི་གསན་གྱི་ཡོད་པ་ཡིན་ནའི་ར། ཨ་ནི་ཚང་མ་ལ་ཏོག་ཙམ་ཞིག་གི་ཕན་པའི་གི་རེ་བ་བྱེད། ཨ་ནི་ལྷག་པར་དུ་དེ་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོས་གོ་སྐབས་གནང་རེད། ཨ་ནི་འདི་གོ་སྐབས་འདི་ང་རང་ཡིན་པ་ཡིན་ནའི་ག་ལ་བ་འདི་སོ་སོ་རང་ལ་གོ་སྐབས་དང་ཅིག་སོ་སོ་རང་ལ་ཅིག་ཁེ་ཕན་ཅིག་རོ། མ་སོ་སོའི་བསམ་བློ་བསམ་ཚུལ་འདི་བཤད་ནས་མི་གཞན་པ་ལ་ཕན་པ་སྒྲུབ་ཡས་ཀྱི་གོ་སྐབས་ཅིག་རག་སོང་བསམ་ཡས་ཀྱི་སོ་སོ་ཅིག་དགའ་སྣང་བྱོས། འདི་ལ་ཐུགས་རྗེ་གནང་ཞུ་ཡས་ཡིན་རོ། འོ་འདུག་ཞུས། ཨ་ནི་ཚང་མ་གི་གང་ཐུབ་ཐུབ་ཨ་ནི་དེ་བ་ཕན་པ་ཡོད་ན་ཨ་ནི་ལག་བསྟར་གནང་རོགས་བྱེད་ལན་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་གཞོན་སྐྱེས་ཚོ་རོ། ཡིན་གཅིག་མིན་གཅིག་གི་བསམ་བློ་བཏང་ནས་རོ། དུས་ཚོད། ཕ་མ། སྤྱི་ཚོགས། དབུ་ཁྲིད། རང་ཡང་རྒྱལ་ཁབ། མི་རིགས་ཚང་མ་ལ་བསམ་བློ་བཏང་ནས་ང་ཚོ་བྱེད་དགོས་ཡ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་ལ་བྱེད་ཐུབ་ཀྱི་ཡོད་རེད། ང་ཚོ་གི་རོ་བྱེད་ཀྱི་རེད། ད་ལྟ་བར་དུ་གཞོན་སྐྱེས་བོད་པའི་གི་གཞོན་སྐྱེས་དེ་ཚོ་གི་ཧ་ལས་པའི་གི་བྱེད་ཡོད་རེད་རོ། དངོས་གནས་ཀྱི་བོད་ནང་ལ་ཡོད་རྒྱུ་གི་མི་རིགས་ཀྱི་བསམ་བློ་བཏང་ན་རང་ཡང་དཔེ་མི་སྲིད་ཀྱི་གྱོང་པོ་རེད་ད་ཡིན་རྒྱུ། ཡིན་པ་ཡིན་ནའི་གང་བྱས་ཁོ་ལ་མཐའ་ཡོད་མ་རེད། འདི་སྒང་ལ་དུས་ཚོད་ང་ཚོ་གི་དུས་ཚོད་འདི་ད་ལྟ་དཔེ་སྐྱོ་བོ་སྒང་ལ་ཡོད་པའི་སྐབས་ལ་ང་ཚོ་རིག་པ་སྒྲིམ་དགོས་ཀྱི་ཡོད་རེད་བ། འོ་དེ་བྱས་ནས་འདི་ཞུ་ཡས་ཡིན། ཚང་མ་ལོ་ལ་བཀའ་དྲིན་ཆེ་ལན་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་ལ་ཉི་མ་སྐྱིད་ཚེ་རིང་ལན་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་།